ཕྱི་ལོ་2015་ཟླ་བ་12་པའི་ཚེས་20་ཉིན་གྱི་བོད་ཀྱི་སྒྲ་སྙན་གསར་འགྱུར་ལས་རིམ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་དབུ་འཛུགས་མཛད་པ། ཕྱི་ལོ་2015་ཟླ་བ་12་ཚེས་20་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཡུལ་ལུང་ཕྱོགས་མཐའ་འདྲ་མིན་ནས་བཅར་བའི་དད་ལྡན་ཆོས་ཞུ་བ་ཁྲི་ཕྲག་བརྒལ་བར་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་དབུ་འཛུགས་བཀའ་དྲིན་ཆེ་བ་མཛད་སོང་། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོར་ཕྱག་ཚོད་དགུ་པའི་ཐོག་ལམ་རིམ་གསོལ་འདེབས་གནང་མཁན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤོས་སྣེ་སྔོན་བསུས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་པའི་སྒོ་འབྱོར་ཆེན་མོའི་བཞུགས་ཁྲི་རིན་པོ་ཆེར་ཞབས་སོར་བདེ་བར་འཁོད་དེ་དཀོན་མཆོག་རྗེས་དྲན་གྱི་མདོ་དང་མགོན་ཕྱག་གསུམ་པ་ཤེས་རབ་སྙིང་པོ་བཅས་གསུང་འདོན་གནང་། དེ་རྗེས་གསོལ་ཇ་འདེགས་འབུལ་གྲུབ་རྗེས་ལམ་རིམ་གསོལ་འདེབས་ལམ་མཆོག་སྒོ་འབྱེད་རྟ་དབྱངས་དང་བཅས་པའི་ཐོག་གསུང་འདོན་གྲུབ་བསྟུན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་མགོན་པོ་གང་ཉིད་མཆོག་ལ་གསོལ་འདེབས་མཎྜལ་རྟེན་གསུམ་འདེགས་འབུལ་ཞུས། ཐོག་མར་མགོན་པོ་གང་ཉིད་མཆོག་གིས་སྐྱབས་འགྲོ་དང་སེམས་བསྐྱེད་ངོ་སྤྲོད་སྙིང་བསྡུས་དང་བཅས་སངས་རྒྱས་ཆོས་ཚོགས་མ་ལན་གསུམ་གསུང་འདོན་མཛད་སོང་བ་དང་། དེ་རྗེས་ལམ་རིམ་བཀའ་ཆོས་ཀྱི་སྔོན་འགྲོར་ཆོས་འབྲེལ་བཀའ་སློབ་སྩལ་དོན། ད་ལྟའི་སྐབས་འདིར་སྟོན་པ་ཤཱཀྱ་ཐུབ་པ་འཚེ་མེད་ཀྱི་སྟོན་པ་ཞིག་ལ་ངོས་འཛིན་དང་། དེས་གསུངས་པའི་ཆོས་ཚུལ་ལ་དེང་སྐབས་དོ་སྣང་གསར་པ་ཞིག་བྱེད་བཞིན་ཡོད་ཚུལ། ནང་ཆོས་འདི་ཉིད་བོད་མིའི་ཕ་མེས་ཀྱི་ཆོས་ལུགས་ཡིན་ཚུལ། ཕྱོགས་ལྷུང་སྤངས་ནས་བློ་གཟུ་བོར་གནས་པའི་ཆོས་དད་བྱེད་དགོས་པ་དང་། བྱམས་བརྩེ་དང་བཟོད་པ་སོགས་འཛམ་གླིང་གི་ཆོས་ལུགས་ཚང་མས་གསུངས་ཡོད་པས་གལ་གནད་ཆེ་ལ། བྱམས་བརྩེའི་ཉམས་ལེན་དགོས་གལ་ཆེ་ཚུལ། དད་པ་ནི་དེ་དག་གི་སྒྲུབ་ཐབས་ཡིན་ཚུལ་དང་འཇིག་རྟེན་བཀོད་པ་པོ་འདོད་མིན་གྱི་རྣམ་གཞག་རྒྱས་པར་གསུངས་ལ། མ་རིག་པའི་རྩ་བ་བདག་ཏུ་འཛིན་པའི་བྱེད་ཚུལ། རྒྱ་ཆེ་ལ་གཏིང་ཟབ་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་བཞིན་དེང་སྐབས་ཆོས་སློབ་སྦྱོང་གི་བརྒྱུད་རིམ་བཞིན་སློབ་ཆུང་དང་སློབ་འབྲིང་། དེ་རྗེས་མཐོ་སློབ་བཅས་རིམ་པ་བཞིན་འགྲོ་གི་ཡོད་པ་བཞིན། ཆོས་ཚུལ་དེ་ཡང་གཙོ་བོ་བདེན་བཞི་ནས་འགོ་བཙུགས་ཏེ་རིམ་གྱིས་སངས་རྒྱས་ཀྱི་ས་ལ་འགྲོ་བའི་རིམ་པ་ཞིག་ཆགས་ཡོད་སྐོར་གྱི་ཞིབ་འགྲེལ་མཛད་པ་དང་། དེ་བཞིན་སངས་རྒྱས་པའི་ཆོས་ཀྱི་འཁོར་ལོ་ཐོག་མ་བདེན་བཞི་ནི་སངས་རྒྱས་པའི་ཆོས་ཀྱི་སྒོ་ལྟ་བུ་ཞིག་དང་། དེ་བཞིན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དང་། ཆོས་འཁོར་གཉིས་པ་མཚན་ཉིད་མའི་ཆོས་འཁོར། ཆོས་འཁོར་གསུམ་པ་ཤེར་ཕྱིན་སོགས་ཀྱི་སྐོར། སངས་རྒྱས་པའི་ཆོས་ཀྱི་གཞི་སྒྲོམ་ཆ་ཚང་བ་ཞིག་གི་སྐོར་ཞིབ་ཕྲའི་བཀའ་སློབ་སྩལ་བ་དང་། ཕྱོགས་མཚུངས་ཤེར་ཕྱིན་གྱི་ཆོས་ནི་གདུལ་བྱ་ལས་དག་པའི་ངོ་བོར་གསུངས་པ་ཞིག་ཡིན་སྐོར་སོགས་ཀྱི་སྔོན་འགྲོའི་ཆོས་འབྲེལ་སྩལ་སོང་། སོགས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་ད་བྱམས་པ་དང་བརྩེ་བ་ཟེར་དེ་གསུངས་བསྡད་ཀྱི་ཡོད་རེད། ད་འོ་སངས་རྒྱས་པའི་ཆོས་ཨ་ནི་བཤད་མ་ཐག་པ་ནང་བཞིན་གྱི། ཨ་ནི་ཕལ་ཆེར་ལོ་3000་ཙམ་གྱི་མཚམས་ནས་ཨ་ནི་གྲངས་ཅན་པའི་ཕལ་ཆེར་ད་ཆོས་ལུགས་དེ་ཕལ་ཆེར་ཡོང་བ་མིན་འགྲོ། ཅེས་ད་འདིའི་ནང་ནས་ཨ་ནི་གྲངས་ཅན་ལྷ་མེད་པ་ཟེར་ཡ་དེ་གཅིག་བྱས། ཨ་ནི་དེ་ནས་ད་ལོ་2600་ལྷག་ལོ་2700་དེ་འདྲའི་ཡས་མས་ལ་ཡ་ཨ་ནི་རྒྱ་གར་བ་ཟེར་ཡ་གི་གཅེར་བུ་པའི་ད་སློབ་དཔོན་དེ་བྱུང་བ་རེད། གཅེར་བུ་པའི་སྟོན་པ་ཁོང་བྱུང་བ་རེད། འོ་ད་ཁོང་གིས་ཅིག་འཚེ་མེད་ཞི་བའི་ལྟ་སྤྱོད་དེ་གཞན་དང་མི་འདྲ་བ་དཔེ་ནན་པོ་ཞེ་པོ་གསུངས་བྱས། དེ་གི་ང་ཚོ་མཐོང་ཡག་དེ་རེད། ཇེན་ཟེར་དུས་ཙ་ནས་ད་ཧ་ལས་པ་ད། དངོས་གནས་དྲང་གནས་ཀྱི་དཔེ་སྡུག་རུས་འཁྱག་པོ། ཨ་ནི་གཞན་ལ་འཚེ་བ་མི་བྱེད་ཡག་དེ་ཞེ་པོ་ཅིག་གི་དཔེ་ལག་ལེན་གྱི་མཐིལ་ལ་བཟུང་ནས། ཀ་རི་པའི་ང་རང་ཚོ་ལས་ཧ་ལས་ལས་རེད་ཅིག་ང་ཚོ་ལས་ལྷག་ལྷག་ལྷག་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད། འདིའི་རྗེས་ལ་ད་ལོ་2600་གོང་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཕེབས་ནས་ད་འཚེ་བ་མེད་པའི་ལྟ་བ་ལྟ་སྤྱོད་དེ་གི་རྩ་བ་བྱས། ད་དེའི་རྒྱབ་རྟེན་དེ་ཨ་ནི་རྟེན་འབྱུང་གི་ལྟ་བ་ཟེར་ཏེ་གསུངས་པ་རེད། ད་དེ་མི་འདྲ་ཆགས་ཡོང་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་ད་ཆོས་ལུགས་གཙོ་ཆེ་10་15་ཞིག་མེད་འགྲོ། འོ་དེ་ཡིན་དུས་ཚང་མ་ལོག་ད་མི་འདྲ་གཅིག་དེ་བདག་མེད་པའི་ལྟ་བ་དེ་དང་འབྲེལ་བའི་རྟེན་འབྱུང་ཟེར་ཡག་གི་ད་གཏམ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐོག་མར་ཨ་ནི་ག་ཞུ་བར་བོད་ཀྱི་ལམ་སྟོན་གནང་བཞག་པ་ཅིག་རེད་ཤག་ད་འོ་དེ་ལྟ་བུའི་ནི་སྟོན་པའི་ཆོས་ཚུལ་ད་ལོ་2600་ལྷག་ལྷག་ཅིག་ཕྱིན་བསྡད་པ་དེའི་རིང་ལ་ཡ་ཐོག་མར་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཆོས་འཁོར་དང་པོ་པའི་ཡོངས་གྲགས་བྱས་ནས། གདུལ་བྱ་ཅིག་ཆོས་དད་བཅོམ་ལྡན་འདས་ལ་དཔེ་གུས་པ་བྱེད་མཁན་དང་གུས་པ་མི་བྱེད་མཁན་དང་ཅིག་ཚང་མ་ལོག་གི་མང་ཚོགས་རུ་འདི་དཀྱིལ་ལ་ཡ་ཨ་ནི་གསུང་ཆོས་དང་པོ་གསུང་ཡག་དེ་བདེན་བཞིའི་ཆོས་འཁོར་ཡིན་པ་རེད། འོ་ད་དེ་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་རུ་དེ་རེད་ཤག་ཨ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས། བདེན་བཞིའི་ངོ་བོ་ལ་བདེན་པ། དེ་ནས་བྱ་བ་ལ་བདེན་པ། ཟེར་ཟེར་ནས་ད་བདེན་བཞིའི་རྣམ་གཞག་དེ་འདྲ་ཅིག་ད་བདེན་བཞིའི་རྣམ་གཞག་ཡོང་ཡག་གོ། ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་སྡུག་བསྔལ་དེ་ཨ་ནི། ག་འདྲ་ཞིག་དགོས་རེད། ཨ་ནི་སངས་རྒྱས་པ་ལ་སོགས་པའི་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཨ་ནི་ཆོས་དེའི་སྟེང་གི་ཡང་ན་སྤྱི་གཙོ་བོ་ལྟ་བུ་པའི་རྟག་པའི་རྒྱུ་ལས་བྱུང་བའི་ཚོར་བ་དེ་འདྲས་མེད་པ། ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་དེ་འདྲས་གསུངས་ཡོང་དུས་ཙང་ནས་ད་འོ་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་ཡིན་ནི་དེ་ཡིན་དུས་ཙང་ནས་ཀུན་འབྱུང་བདེན་པ་ཟེར་ཡ་དེ་གསུངས་ནས་མདོར་ན་སྡུག་ཀུན་གཉིས་ཟེར་ནས་གསུངས་བཞག་དེ་གིས་མི་འདོད་པའི་སྡུག་བསྔལ་དེ་གཅིག་གསུངས། ཨ་ནི་དེའི་རྒྱུ་དེ་གཅིག་གསུངས། ད་འོ་ན་རྒྱུ་དེ་ཁོ་རང་ཨ་ནི་ག་ཕྱོགས་རེད་པ་གི་བཅོས་སུ་མེད་དེ་ངས་རྟག་པ་བརྟན་པ་རུ་ཡོད་པ་ཅིག་རེད་པས་ཟེར་ན་མ་རེད། ད་ཨ་ནི་རྒྱུ་དེའི་བོད་ད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་དེ་ངས་ཁོ་རྐྱེན་དང་འཕྲད་ན་འགྱུར་བ་འགྲོ་ཡ་ཡོད་དེ་བ་ཅིག་ཆགས་ཡོང་དུས་ཙང་ནས་ད་འོ་རྒྱུ་དེ་ལ་ཕར་རྩད་གཅོད་རུ་འདུག་བཏང་ཡོང་ན། ད་འཕྲལ་དུ་དཔེར་ན་ང་རང་ཚོའི་མི་གཅིག་ལ་གནོད་པ་བསྐྱལ་ཡིན་ན། སྤྱོད་པ་དེའི་ཐོག་ནས་ཨ་ནི་ཕ་རོལ་པོའི་མ་བདེ་ཡོང་དེ་ངས་ཨ་ནི་ཞུ་བོ་དེ་ལ་རྗེས་འབྲེལ་གྱི་ཡིན་སོ་སོ་རང་ཡིན་ཅིག་ཡང་རྣོ་ཤིག་ཤིག་རུ་བྱེད་པ་ཅིག་མི་ལ་འཁྲུག་པ་བརྒྱབ། མི་ལ་ཡ་ཅིག་སྲོག་གཅོད་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ད་མི་སྨྱོན་པའི་བཟོ་འདྲ་ཡིན་ན་གང་ཤེས། རེད་མ་གཏོགས་གཞན་སྤྱིར་བཏང་གི་མི་ཚད་ལྡན་ཞིག་ཡིན་ན། ཨེ་འདི་ཆག་སྒོ་ད་ངས་ཆག་སྒོ་མགོ་ལོག་རྩེ་བསམ་པ་ཅིག་ཕལ་ཆེར་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་དེ་འདྲ་རེད་པས་ད་སྤྱོད་པ་ངན་པ། སྤྱོད་པ་ངན་པ་འདི་ད་ང་ཚང་མས་ཤེས་གསལ་རེད། སྤྱོད་པ་བཟང་ངན་ག་རེ་ཡིན་ནའི་གཙོ་བོ་གཙོ་བོ་བསམ་བློའི་ཐོག་ནས་ཡོང་བསྡད་ཀྱི་འདུག་ཨ། ཇི་ཙམ་གྱི་སེམས་པ་བསམ་བློ་དུལ་བ་ཡོད་པའི་ཚོད་ཀྱིས་སྤྱོད་པ་དེ་ཞི་ཞིང་དུལ་བ་ཡོང་གི་ཡོད་རེད། བསམ་པ་མ་དུལ་བ་ཡོད་པ་དེའི་ཚོད་ཀྱིས་སྤྱོད་པ་དེ་མ་དུལ་བ་ཡོང་བསྡད་ཀྱི་འདུག་ཨ། ད་དེ་འདྲ་ཡིན་དུས་ཙང་ནས་ལུས་ངག་གི་སྤྱོད་པ་དེ་ཡི་དེའི་རྩ་བ་ཐུག་ས་དེ་སེམས་དུལ་མ་དུལ་བའི་སྒང་འགྲོ་བསྡད་ཡག་ཅིག་ཆགས་ཀྱི་འདུག་ཨ། ད་དེ་འདྲ་ཡིན་དུས་ཙང་ནས། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་གནོད་པ་མ་བྱེད། དགེ་བ་ཕུན་སུམ་ཚོགས་པར་བྱེད། གཞན་ལ་ཡང་ཕན་བཏགས། དེ་ཡོང་ཡག་གི་རྩ་བ་རུ་དེ་སེམས་སྒང་ཐུག་ཡོད་པ་ཡིན་དུས་ཙང་ནས་རང་གི་སེམས་ནི་ཡོངས་སུ་འདུལ་དེ་གསུངས་འདུག་བ། འོ་ད་སངས་རྒྱས་ཀྱི་ཆོས་ལ་དེ་རེད། ད་རང་གི་སེམས་འདུལ་ཐབས་བྱེད་ཡག་ཟེར་མཁན་དེ་ཨ་ནི། ད་སེམས་འདུལ་ཐུབ་ཡག་ཅིག་ཕྲན་བུ་ཕྲན་བུ་གི་ཅིག་སེམས་ཅིག་ཕ་སེམས་རྩུབ་པོ་ཡོད་བསྡད་པ་རོ། སེམས་མ་སྐྱིད་པ་ཡོད་བསྡད་མཁན་ཅིག་ཡང་ག་ལེ་ག་ལེ་སེམས་ཐོག་ལ་ཞི་འཇམ་བཟོ་ཡག་རོ་ཅིག་དང་ཅིག་ཕ་གི་སེམས་ཞི་བདེ་ཡོད་པ་རོ་དེ་འདྲ་ད་ཅིག་ཁོ་ཡོང་ཐུབ་ཀྱི་རེད་དེ། ད་རྩ་སེམས་ཀྱི་ནང་གི་སྐྱོན་འདི་ཨ་ནི་ཕར་སེལ་ཐུབ་ཡག་ཅིག་སྐྱོན་འདི་པའི་རྩ་བ་ནས་རྩ་འགོག་ཐུབ་ཡག་ཅིག་ཡོང་དང་མེད་ཟེར་ན་ད་དེ་ད་དྲི་བ་ཆེ་ཤོས་དེ་དེ་རེད། རེད་པ། ད་བ་དེ་ད་རང་ཚོས་ད་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་ཞེས་གསུངས་ཡོང་དུས་ཙང་ནས་ད་དེའི་ནམ་རྒྱུན་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་བསྡད་ཡག་དེ་གི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་གསུངས་འདུག་པ། འོ་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཅིག་གསུངས་ཡོང་བ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་ད་གིན་ཞུ་ཡག་དེ་རེད། ལྟ་བ་རྟེན་འབྱུང་ཟེར་ནས་ག་ད་བདག་མེད་པའི་ལྟ་བ་ཅིག་སངས་རྒྱས་པའི་ཆོས་ཁོ་ན་མ་གཏོགས་གཞན་སུ་ཞིག་གསུངས་མི་འདུག་བ། འོ་ད་དེ་གིས་ཨེ་ནི་ག་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞིག་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཨེ་ནི་སེམས་མ་དུལ་བ་ཡང་དེའི་དེ་རྩ་བ་ཐུག་ས་དེ་བདག་ཏུ་འཛིན་པ་དེ་གིས་བྱེད་ཀྱི་ཡོད་པ་ཅིག་ད་འདི་བཞིན་ཞིབ་ཏུ་བཤད་མ་ད། དེ་ལྷག་མཐོང་ཁ་ཐུག་སླེབས་ཡོང་དུས་ཕལ་ཆེར་ཐོན་ཡོང་གི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་དུས་ཙང་ནས། དེའི་ལྡོག་ཟླ་འཛིན་མཁན་གྱི་བློ་དེ་ཡུལ་ལ་ཕྱིན་ཅི་ལོག་རྟོགས་བསྡད་མཁན་ཞིག་རེད། ཕྱིན་ཅི་ལོག་ཏུ་རྟོགས་པའི་བློ་ཞིག་ཡིན་ཕྱིན་ཆད་ལ་དེ་ལ་ག་དུས་ཡིན་ནའི། ཁོ་ཕྱིན་ཅི་མ་ལོག་པའི་ཡིན་ལུགས་ཁོ་ག་དུས་ཡིན་ནའི་བསྡད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ཤེས་པའི་བློ་དེ་ཁོ་ག་དུས་ཡིན་ནའི་ཡོང་ཆོག་པ་ཞིག་རེད་བ། འོ་ད། དེ་འདྲ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་དོན་ལ། ཇི་ལྟར་སྣང་བ་ནང་བཞིན་མ་ཡིན་པ་གཅིག་ལ་ཨ་ནི་བློས་ཡིན་པར་བོད་ཀྱིས་རློམ་བྱས། དེ་འདྲ་གི་ཕྱིན་ཅི་ལོག་རྟོགས་བསྡད་མཁན་གྱི་བློ་དེ་ལ་དུས་ནམ་གྱི་ཚེ་ཡང་གཉེན་པོ་སྟོབས་ལྡན་ཡོད་བསྡད་མཁན། འགལ་ཟླ་སྟོབས་ལྡན་ཡོད་བསྡད་མཁན། དཔེར་ན་ང་ཚོ་ཕྱི་ལོགས་ཀྱི་ཚ་གྲང་ལྟ་བུ་ཆ་བཞག་ནས། ཁོ་ཚ་བ་དང་གྲང་བ་ཟེར་ཡག་ཁོ་འགལ་ཟླ་ཆགས་བསྡད་དུས་ཙང་ནས་ཇི་ཙམ་གྱིས་ཚ་དྲོད་འཕེལ་བའི་ཚོད་ཀྱིས་གྲང་རེག་ཉུང་འགྲོ་ཡ། གྲང་རེག་འཕེལ་བའི་ཚོད་ཀྱིས་ཚ་རེག་ཉུང་དུ་འགྲོ་ཡ་ཅིག་གིས་ཁོ་རྒྱུན་འགྲོ་མི་ཐུབ་མཁན་ཅིག་གི་འགལ་བ་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བློ་ལ་ཡ་གཟུགས་ཅན་གྱི་ཆོས་མེད་དུས་ཙང་ནས་དེ་འདྲ་བཤད་ཡ་ཡོད་མ་རེད་དེ། ཁོ་བློ་ཡི་འཛིན་སྟངས་ཀྱི་ཐོག་ནས་གཅིག་གིས་ཨ་ནི་བདག་ཏུ་གྲུབ་པ་ལྟ་བསྡད་མཁན། གཅིག་གིས་ བདག་ཏུ་མེད་པ་ལྟ་བསྡད་མཁན་ཅིག་གི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་འདུག་བ། བྱས་ཙང་གནོད་བྱེད་གནོད་བྱེད་རེད་འདུག་བ། འོ་དེ་འདྲ་ཡིན་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་དུས་ཙང་ནས། ག་ཚོད་རེད་པ་གི། ང་རང་ཚོས་ད་སེམས་ཀྱི་ཅིག་བདག་ཏུ་ལྟ་བ་དེ་ནི་ཁོ་སེལ་ཐུབ་ཡག་ཅིག་རེད། ཨེ་ནི་བདག་ཏུ་ལྟ་བ་ལ་སོགས་པའི་ཅིག་བློ་སྐྱོན་ཅན་དེ་ཚོ་དེ་བློ་ལྷན་སྐྱེས་རང་བཞིན་ལ་ཡོད་རེད་པས་ཟེར་ན་མེད་པ་རེད། རེད་པ། དཔེར་ན་ང་རང་ཚོ་ཆགས་སྡང་འདྲ་བོ་ཆ་བཞག་ན། ཕྱི་ནང་གི་རྐྱེན་འཕྲད་ནས་ཁོ་ཆགས་སྡང་སྐྱེ་ཡོང་པའི་གནས་སྐབས་དེ་མ་གཏོགས། རྣམ་པར་ཤེས་པ་ཇི་ཙམ་ཡོད་པ་དེ་སྲིད་དུ་ཆགས་སྡང་བློ་སྐྱེ་ཡོད་པ་བསྡད་ཀྱི་མི་འདུག་བ། དེ་ཤེས་གསལ་རེད་བ། ཨ་ནི། དཔེར་ན་བྱམས་པ་དང་ཁོང་ཁྲོ་ཟེར་བ་ཡིན་ན་ཁོ་གཉིས་འགལ་བ་རེད་བ། ཁོ་འཛིན་སྟངས་འགལ་བ་རེད་བ། ག་ཚོད་ཆགས་ཡོད་རེད་བ། དེ་དུས་གཅིག་ལ་དམིགས་པ་གཅིག་ལ་དམིགས་ནས་དུས་གཅིག་ལ་གང་ཟག་གཅིག་གི་རྒྱུད་ལ་ཡོང་ཐུབ་ཡ་ཕལ་ཆེར་ཡོད་མ་རེད། སྐབས་རེ་ཡུལ་གཅིག་ལ་དམིགས་ནས་ཆགས་པ་སྐྱེ། ཡང་ག་ཚོད་ཟེར་ནས་ཡུལ་དེ་ལ་དམིགས་ནས་སྡང་བ་སྐྱེ། ཡིན་ནའི་ད་མཉམ་དུ་ལ་འགྲོ་ཐུབ་ཡ་མེད་པའི་བཟོ་ཞིག་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་བློ་ལྷན་སྐྱེས་ཀྱི་རང་བཞིན་ལ་ཡང་ཉོན་མོངས་དེ་རྒྱུད་དུ་མེད་པ་དེ་ཕལ་ཆེར་གསལ་པོ་ཞིག་རེད། ཚུལ་ལོག་དེ་འདྲ་ཡིན་དུས་ཙང་ནས་བློ་ལྷན་སྐྱེས་ཀྱི་རང་བཞིན་ལ་མེད་པ་དང་གཅིག་དེ་ལ་ཡང་ཨེ་ནི་འགལ་ཟླ། འཛིན་སྟངས་འགལ་བའི་བློ་གཞན་ཞིག་ཡོད་པ་དང་གཉིས། འོ་ད། ཨེ་ནི། འཛིན་སྟངས་འགལ་བའི་བློ་གཞན་ཞིག་པོ་དེ་ལ་རྒྱབ་རྟེན་ཚད་མ་ཡོད་དེ་ངས་ཇི་ཙམ་དཔྱད་པ་དེའི་ཚོད་ཀྱིས་ངེས་པ་འདྲེན་ཡ་ཡོད་དེ་ངས། བདེན་པར་གྲུབ་པ་རེད། བདག་ཏུ་གྲུབ་པ་རེད་ཟེར་ཡ་བློ་དེ་ལ་གོམས་པའི་དབང་གིས་ཅིག་ངང་བ་ཤུགས་ཤུགས་ཡོང་བསྡད་པ་མ་གཏོགས་བསམ་བཏང་བསམ་བཏང་བསམ་བཏང་ན་ཁོ་གཞི་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཀུན་སློང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་དུས་ཙང་ནས་སྡུག་བསྔལ་ཟད་ཐུབ་ཡག་ཅིག་ཡོད་རེད། དེ་འདྲ་ཡིན་དུས་སྡུག་བསྔལ་སྤངས་པའི་མྱང་འདས་ཐོབ་ཐུབ་ཡག་ཅིག་ཡོད་རེད། མྱང་འདས་དེ་ཐོབ་ན་གཏན་དུ་ཞི་བ་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ཟེར་ནས་གསུངས་བཞག་ད་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་རེད་པས། ད་གང་ལྟར་བདེན་བཞི། ག་ས་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་སྟེང་གི་ཁྱད་ཆོས་བཞི། འགོག་པའི་བདེན་པའི་སྟེང་གི་ཁྱད་ཆོས་བཞི། ལམ་གྱི་བདེན་པའི་སྟེང་གི་ཁྱད་ཆོས་བཞི་ཟེར་ནས་བདེན་བཞི་མི་རྟག་སོགས་16་ཟེར་ནས་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུམ་ཟེར་ནས་འདི་གསུངས་འདུག་བ། ད་འདི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་འདི་རེད། ང་རང་ཚོ་ཕར་ཕྱིན་ཐེག་པའི་ཁ་ཐུག་ལ་ཡ་ཨ་ནི་ཆོས་འཁོར་བལྟས་ཡིན་དུས་ཙང་ནས་རྟེན་གཞི་ཆོས་འཁོར་ཟེར་བ་ཅིག་གི་ད་མ་ཁ་ཐུག་ཁ་ཐུག་ཅིག་བཤད་བཤད་པ་འདི་མེད་པ་བྱས་ཉིན་ཉིན་བསམ་བློ་གཏོང་ད། ང་ཆ་བཞག་ན་ཉིན་ལྟར་རེ་ངས་ནི་བདེན་བཞི་མི་རྟག་སོགས་16་དང་ཨ་ནི་དེ་དང་འབྲེལ་ནས་བྱང་ཕྱོགས་སོ་བདུན་ཡིག་ཆ་རེ་རེ་ཕྱག་ཆེན་བྱེད་ཀྱི་ཡོད། ཅིག་དམིགས་བརྩེ་མ་འདྲ་བསགས། ཨ་ནི་ཨ་ར་པ་ཙ་འདྲ་བསགས། དེ་དང་དེ་འདྲ་བ་ད་དེ་འདྲ་འདྲ་བསགས་པའི་ཁ་ཐུག་ལ་ཡ་ཨ་ནི་དམིགས་སྐོར་འདི་ཆ་ཚང་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། ས་ཕན་པོ་འདུག་ག་བསམ་ཡ། ཨ་ནི་བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཀྱི་ཆོས་འཁོར་དང་པོ་གསུངས་བཞག་པ་འདིར་སྒྲོམ་གཞིར་འདོད་པ་ད། རེད་བ་ཡ། འོ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་མ་བྱས་ནས། ཨེ་ན། འོ་རེད། བདེན་བཞིའི་ངོ་བོ་ལ་བསྡད་པ་དེ་སོང་། ད་དེའི་གཞུག་གུ་དེ། འོ་ན་དེ་འདྲ་གི་བདེན་བཞིའི་རྣམ་གཞག་དེ་འདྲ་བྱེད་པ་ཡིན་ན། དེ་ལ་ཡང་ཨེ་ནི། ཅིག་བླང་དོར་བྱེད་ཡ་ག་ཡོད་རེད། དེ་ང་རང་ཚོ་ལ་ཡང་བདེ་སྡུག་དང་འབྲེལ་བ་ག་ཡོད་རེད་ཟེར་བ་ཡིན་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཡ་དེ་གསུངས་འདུག་བ། བདེན་བཞིའི་བྱ་བ་ལ་བརྩོན་པར་བྱ། འོ་ད་ཨེ་ནི། བདེན་བཞིའི་གནས་ཚུལ་འདི་ཡིན་ན། ཨེ་ནི་སྡུག་བསྔལ་འདི་ཤེས་དགོས་རེད། ཀུན་འབྱུང་འདི་སྤང་དགོས་རེད། འགོག་པ་འདི། ཨེ་ནི་འགོག་བདེན་འདི་མངོན་དུ་བྱ་ཡ་རེད། ག་རེ་ཟེར་ན་ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། དེ་འདྲ་ཡིན་དུས་འགོག་བདེན་མངོན་དུ་བྱེད། འགོག་བདེན་འགོག་བདེན་ཟེར་ཡ་དེ། ཨེ་ནི་སྤང་བྱ་གང་ཡང་རུང་བ་ཅིག་གིས། ད་ལྟ། གཉེན་པོ་སྐྱེས་པའི་སྟོབས་ཀྱིས་པའི་གཏན་དུ་བཅོམ་བཞིན་པ་དེ་ལ་ཡང་ཨེ་ནི་འགོག་བདེན་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨེ་ནི། འགོག་པ་མངོན་དུ་བྱ། དེ་འདྲ་ཟེར་འགོག་པ་མངོན་དུ་བྱ་དགོས་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་ཨེ་ནི་ཐབས། དེ་སྒྲུབ་བྱེད་ཀྱི་ད་ཐབས་ལམ་གྱི་བདེན་པ་དེ། ལམ་བསྒོམ་པར་བྱ་ཟེར་ནས་འོ་འདུག་གསུངས་ཡིན་པ་རེད། ད་འོ་ན་བདེན་བཞི། ཨེ་ནི། སྤང་བླང་གི་འཇུག་ལྡོག་དེ་བྱས་པ་ཡིན་ན། ཨེ་ནི། གྲུབ་འབྲས་རུ་ག་རེ་ཡོད་རེད་ཟེར་བ་ཡིན་ན། བྱ་བ་འབྲས་བུ་དང་བཅས་པ་ལ་འབད་པ་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་ནི། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་ནི་ཞེས་སོགས་ཏེ་ད་དེ་གསུངས་པ་རེད། སྡུག་བསྔལ། སྡུག་བསྔལ་གྱི་རྒྱུ། གཉེན་པོ་སྐྱེས་པའི་སྟོབས་ཀྱིས་གཏན་དུ་སྤངས་ཚར་བའི་རྗེས་ལ། གཏན་དུ་བཅོམ་ཚར་བའི་རྗེས་ལ་ཡང་། རྒྱུ། ཨེ་ནི་ཉོན་མོངས་པའི་གྲངས་བྱ་བའི་ཨེ་ནི་སྡུག་བསྔལ་དེ་ད་གཏན་དུ་སྤངས་པ་རེད། ཨེ་ནི་སྡུག་བསྔལ་སླར་ཤེས་པར་བྱ་ཡག་དང་སྒོམ་ཡག་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མེད། འོ་ད་འདི་གི་གཞི་ལམ་འབྲས་གསུམ་གསུངས་འདུག་བ། རེད། ཨེ་ནི། ཨོ་དེ་འདྲ་གི། ཅིག་ད་གང་ལྟར་པའི་སྡུག་བསྔལ་གཏན་དུ་ཟད་བཞག་པ་ཅིག་དང་། སྡུག་བསྔལ་གཏན་དུ་བྲལ་བ་ཡིན་ན་དེ་བས་གཏན་དུ་བདེ་བ་རེད་བ། དེ། ཚོར་བ་བདེ་སྡུག་སྐད་ཆ་གཅིག་པ་མ་རེད། ཚོར་བ་བདེ་སྡུག་ང་ཚོ་ཚོར་བ་བདེ་བ་ཟེར་དེ་འདོད་པ་དེ་རེད་དེ། དེ། རེས་མོས་བྱས་ཡོང་གི་རེད་པ། ད་ཚོར་བ་སྡུག་བསྔལ་རུ་གཅིག་ཡོང་ཡང་། སེམས་གསོ་བཏང་ཅིག་བྱས་ན་ཡང་ཚོར་བ་བདེ་བ་རུ་ཏོག་ཙམ་ཡོང་། ཡང་དེའི་གཞུག་དེ་ཡང་ཁ་ཆག་སྣ་རལ་རུ་གཅིག་སླེབས་བྱས་འདུག་འགྲོ་བསྡད་ཀྱི་འདུག་བ། ད་སྡུག་བསྔལ་གཏན་དུ་སྡུག་བསྔལ་གྱི་རྒྱུ་གཏན་དུ་སྤངས་པ་ཡིན་ན་ད་གཏན་དུ་བདེ་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཏན་དུ་བདེ་བ་ཞིག་སྒྲུབ་ཐུབ་ཡ་ཡོད་རེད། འོ་ད་གྲུབ་འབྲས་དེ་དེ་འདྲའི་གི་གྲུབ་འབྲས་ཅིག་ཡོང་ཡ་དེ་ཨ་ནི་བདེན་བཞི་ལ་སྤང་བླང་འཇུག་ལྡོག་བྱས་ནས་ཡོང་བ་རེད། དེ་འདྲའི་ཡོང་ཡ་དེ་གཞི་དངོས་པོའི་གནས་ཚུལ་ལ་སྡུག་བསྔལ་ཟེར་ཡ་དེ་ལ་རྒྱུ་ཡོད་དེ་ངས། རྒྱུ་དེ་ཕྱིན་ཅི་ལོག་ཡིན་པ། ཨ་ནི་ག་ད་དམིགས་པ་ད་དམིགས་པ་ད་འདི་ཡང་ཆ་བཞག་ན་ད་གཙོ་བོ་བདག་ལ་དམིགས་ནས་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དོན་པོ་ད་འདུག་ཟེར་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞི་ཡི་གནས་ཚུལ་གཅིག་དེ་ལ་བརྟེན་ནས་ལམ་གྱི་གནས་ཚུལ་གཅིག་དེ་ལ་བརྟེན་ནས་འབྲས་བུའི་གནས་ཚུལ་གཅིག་བདེན་བཞི་གསུངས་པའི་ཁ་ཐུག་ནས་འདི་གསུངས་འདུག་བ། གསུངས་སྟངས་ཁོ་རེད། ད་འདི་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པ། ད་མཚན་ཉིད་པའི་ཆོས་འཁོར་ཟེར་ནས་ད་དུ་གང་ལྟར་ཤེར་ཕྱིན་གྱི་གཞུང་འདི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་འདི་གི་ཨ་ནི་ང་རང་འདུག་བལྟས་པ་ཡིན་ན། འཁོར་ལོ་དང་པོའི་འགོག་པ་མངོན་དུ་བྱ་ཟེར་ནས་གསུངས་བཞག་དེ་ད་གཙོ་བོ་འདི་རེད། ཨ་ནི་འགོག་པ་མངོན་དུ་བྱ་གསུངས་ཡག་དེ་འགོག་བདེན་ཟེར་ཡག་དེ་ག་འདྲ་ཞིག་རེད། འགོག་བདེན་ཡོང་སྲིད་པ་དེ་ག་རེ་རེད། ལྟ་བ་དེ་གི་དེ་ད་ཤེར་ཕྱིན་གྱི་གཞུང་དེ་ཡི་དེ་གི་ད་ཁྱོན་ནས་ཧ་ལས་པ་རེད། དཔྱིས་ཕྱིན་པ་གསུངས་དེ་ནས་ཅི་འདུག་བ། འགོག་བདེན་ཟེར་ཡག་དེ་དྲི་མ་སྤངས་པའི་བྲལ་བ་བཤད་ཡོད་རེད། དེ་འདྲ་ཅིག་ཡོང་ཡག་ཁོ་ད་གི་ཟེར་ཡག་གི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡག་གི་དེའི་སྒང་ལ་འབྲེལ་བསྡད་ཀྱི་ཡོད་རེད། ཁོ་བའི་རྩ་བ་བྱས་ནས་ཀུན་འབྱུང་བདེན་པ་ཟེར་ཡག་དེ་ཕྱིན་ཅི་ལོག་གི་བློ་རེད། མ་རིག་པ་རེད། འོ་ད་དེ་གང་མ་རིག་པ་རེད། གང་ཕྱིན་ཅི་ལོག་རྟོགས་བསྡད་ཡོད་རེད་ཟེར་བ་ཡིན་ན་ད་སྟོང་ཉིད་ཀྱི་ལྟ་བ་ལ་འབྲེལ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་འགོག་བདེན་ཟེར་ཡག་དེ་ཡག་པོ་ཅིག་གོ་བ་ཆགས་ལ་ཡ། ད་ག་ད་སྟོང་ཉིད་ཀྱི་ལྟ་བ་དེ་ད། ད་ག་ཚོད་བཅོམ་ལྡན་འདས་ཀྱིས་དང་པོ་ཉིད་ནས་ཨེ་ནི་གཟུགས་མེད་སྒྲ་མེད་དྲི་མེད་ཟེར་གསུངས་པ་ཡིན་ན། ཨོ་ད་དེ་སྟོན་པ་དེ་ག་གེ་ཡོད་མ་རེད་ཟེར་གསུང་མཁན་ཞིག་འདུག་བསམ་དྲན་གྱི་རེད་པ། ད་ངས་ད་བདེན་བཞི་དེ་གསུངས། དེ་ནས་ཡང་ཨེ་ནི་བློ་ཡག་ཏོག་ཙམ་དོ་སྣང་ཡོད་དེ་ངས་དོ་སྣང་བྱེད་མཁན་ཅིག་གིས་ཨོ་འགོག་པའི་བདེན་པ་ཟེར་ཡག་དེ་ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་འདི་ཏོག་ཙམ་ཞིབ་འཇུག་བྱེད་མཁན་བྱུང་བ་ཡིན་ན། ཨེ་ནི། ཤེར་ཕྱིན་གྱི་ཆོས་འཁོར་གསུངས་བཞག་པ་དེ་ཡིན་ཏེ། དེ་ཡང་ཡོངས་གྲགས་ཀྱི་གསུངས་པ་དེ་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས། ད་ཁྱེད་རང་ཚོ་དེ། ད་མང་ཆེ་ད། ད་ངས་རྟག་པར་བཤད་བྱེད་དུ་ཟེར་ན་ཁྱེད་རང་ཚོ་ད་ཤེས་ཤེས་པ་རེད། དེ་སྔ་ཡིན་ནི། ང་ཚོ་དེ་རིང་འདིར་བཀའ་ཆོས་ལ་ཐེངས་མ་དང་པོ་ཡོང་བསྡད་པ། ཨེ་ནི། འདིའི་རིང་ལག་པ་རྐྱོང་དང་། དེ་སྔ་ཡོང་མ་མྱོང་བ། མི་གསར་པ་འདི་རེད། འོ་ད་ཁྱེད་རང་འདི་གསར་པ་རེད་ཤག་ད་དེ་མ་དགེ་འདུན་པའི་ནང་ལ་འདུག་ཡས་གསར་པ་དེ་སྔ་མེད་པ་དེ་འདྲས། འོ་ད་ཁྱེད་རང་ཚོ། ད་མང་དུ་དེ་རིང་མང་། ཕལ་ཆེར་བོད་ནས་ཕལ་ཆེར་ཡོང་བསྡད་པ་རེད་ད། ད་དེ་བ་ཡང་ཐུགས་སེམས་འདུག་རྒྱ་རིགས་དང་དེ་འདྲས་ཁྱེད་རང་ཚོ་གོ་རོགས་ཅིག་ཁོ་ཚོ་གོ་ཡ་རེད། རྒྱ་རིགས་སུ་རེད། Those people who firstly come here, who never been, who never listened to my sort of talk, raise hand. མི་འདུག་མི་འདུག་ད་ཁོས་འོག་ཏུ་ཡིན་ན་མཐོང་གི་མི་འདུག་ད་ནི་མི་འདུག་རེད་ཤག་འོ་ད་འདི་ས་འདི་ས་འདི་ས་འདི། ད་ལག་པ་རྐྱང་རྐྱང་པ་བསྡད་དགོས་མ་རེད་ད། དམག་མི་དམག་སྤྱི་དང་ལ་སོགས་ཟེར་ལག་པ་རྐྱང་སོ་གཏུག་ས། རྐྱང་དུ་མ་ཞོག་སོ་མ་ལོ་པོ་གཏུག་ཟེར་ཡ་དེ་བསྡད་དགོས་མ་རེད་ཆེན་སོང་། ཨོ་ཡ། ཨོ། དེ་ཚོ་ངས་ནམ་རྒྱུན་རྩེད་མོ་དང་སྦྲགས་ཏེ་འདུག་བཤད་བསྡད་ཀྱི་ཡོད། དཔེར་ན་ང་ཚོ་ནམ་རྒྱུན་རྟག་པར་སྟོན་བསྡད་ཀྱི་ཤེས་རབ་སྙིང་པོ་འདི་ཨེ་ནི། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་ལ་ཡ་ད་གསུངས་པ་ཡིན་པ་རེད། དཔེར་ན་ཕྱོགས་གཅིག་ནས་བྱ་རྒོད་ཕུང་པོ་རི་ཨེ་ནི་འཁོར་གཅིག་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་དེ་འདྲས་ཀྱི་དཔེ་གདུལ་བྱ་མང་པོ་བྱས་ནས་གསུངས་བཞག་པ་ཅིག་གིས་ང་ཚོ་ཤེར་ཕྱིན་གྱི་གཞུང་ནང་དེ་འདྲ་ཡོད་རེད་བ་ད། ད་ང་ཚོ་དངོས་སུ་གི་བྱ་རྒོད་ཕུང་པོ་རི་ཅིག་ཕྱིན་པ་ཡིན་ན་ས་ཆ་ཆུང་ཆུང་ཞིག་མ་གཏོགས་མི་འདུག་ག་རེད་བ། ཨེ་ནི། ས་དེ་འདྲ་ཡིན་དུས་ཙང་ནས་དེ་གདུལ་བྱ་ལས་དག་ཕལ་ཆེར་ངོ་ལ་བཞག་བསྡད་ཅིག་ཡིན་ས་རེད། དང་། ད་ནི་རྗེ་བཙུན་མི་ལས་ཨེ་ནི། དེ་ག་ཚོད་རེད། ག་ལ། མཉམ་མེད་དྭགས་པོ་ལྷ་རྗེ་དང་རས་ཆུང་པ་བྱས་ནས་ ཨ་ནི་རས་ཆུང་པ་ནི་རྗེ་བཙུན་མི་ལ་རས་པའི་སྲས་ཀྱི་ཐུ་བོ་གྲས་རེད། བསམ་གྱིས་མི་ཁྱབ་པ་རེད། དེ་དེ་ཡང་ཅིག་སྐབས་རེ་ཡང་ཏོག་ཙམ་ཟེར་ཧྲག་པོར་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བླ་མ་རྗེ་བཙུན་མི་ལ་དང་ཏོག་ཙམ་ཅིག་གི་ཁོང་གི་མི་རྒྱ་གར་ལ་ཚར་ཅིག་ཕེབས། ཚར་གཉིས་པ་ཡིན་ན་ཅིག་རེད། ཕེབས་ནས་ཚུར་ཕེབས་དུས་ཙང་ནས་ཅིག་ཡང་ཅིག་མུ་སྟེགས་པའི་ཅིག་ངན་སྔགས་སོགས་དེ་འདྲ་འདྲ་ཁ་ཤས་དཔེ་ཆ་འདྲ་ཡོད་པ་རེད། དེ་ནི་རྗེ་བཙུན་མི་ལས་དབྱིབས་ཅིག་བཏང་གནང་བྱས། དེ་རས་ཆུང་རྡོ་རྗེ་གྲགས་པས་རྒྱ་གར་ནས་ཚུར་བསྣམས་ཕེབས་པའི་དཔེ་ཆ་ཚུལ་དེ་ག་རེ་ག་རེ་ཡོད་མེད་གཟིགས་བྱས། དེ་ནང་ལ་ཡང་ཨེ་ནི་ཅིག་ངན་སྔགས་ཀྱི་དཔེ་ཆ་འདྲ་ཡོད་མེད་འགྲོ། ཨེ་དེའི་དེ་རྗེ་བཙུན་མི་ལས་མེ་སྲེག་བཏང་གནང་། རྗེ་བཙུན་མི་ལ་ཆུ་ལེན་ག་བཏང་ག་ས་དེ་རས་ཆུང་གི་ཆུ་ལེན་ག་ཡིན་ན་ཅིག་བཏང་གནང་། ཨེ་དེའི་བར་ལ་དེ་རྗེ་བཙུན་མི་ལས་དེ་བར་མེ་སྲེག་བཏང་བ་རེད། རས་ཆུང་པ་མི་ནས་ཕེབས་དུས་ཙམ་ནས་ཤོག་གུ་མེ་སྲེག་བཏང་པའི་དྲི་མར་ཆགས་ཏེ། ཨའོ་ངའི་བླ་མ་དེ་ག་ནང་ཡིན་ནའང་བསམ་པ་ཞིག་ཨ་ནི་ཡར་ཕེབས་དུས་ཙམ་ནས་འོ་ད་ཁོང་གིས་རྒྱ་གར་ནས་ཚུར་དཀའ་ལས་ལ་རྒྱབ་ནས་བསྣམས་ཕེབས་པའི་དཔེ་ཆའི་གྲས་འོ་རིགས་ཁ་ཤས་ཤིག་ཨ་ནི་རྗེ་བཙུན་མི་ལས་མེ་སྲེག་བཏང་བྱས། ཁོང་གི་བླ་མས་ད་མེ་སྲེག་བཏང་ནས་ཡོད་བསྡད་པ་གཟིགས་དུས་ཙམ་ནས་ཨ་ནི་ཁོང་གཉིས་ཏོག་ཙམ་ཞེ་ས་མ་ཞུས་ན་གཏུམ་གཏུམ་ཤོར་རེད། བླ་མ་དང་སློབ་མ་ཏོག་ཙམ་ཨ་ནི་རྙོག་དྲ་བྱུང་བ་རེད། བྱས་ཙང་ཨ་ནི་རས་ཆུང་པ་ཕ་གིར་ཨ་ནི་ཏོག་ཙམ་ཅིག་ཁ་སོ་ཐུགས་མ་སྤྲོ་བར་བྱུང་བྱས་གྱེན་ལོག་ཏོག་ཙམ་གནང་བྱས། ཨ་ནི་རྗེ་བཙུན་མི་ལས་སེ་ར་བོར། ཨ་ནི་སེ་ར་བོར་བྱས་སེ་ར་ཞེ་པོ་ཅིག་གསེར་གདུང་ཞིག་བཏང་བྱས། ཨ་ནི་ཁོ་རང་གསེར་རས་བརྡུངས་ནས་སྐུ་ངལ་རུ་ཤ་བྱུང་བ་རེད། འདི་ག་དུ་རེད་ཨ། ད་ངའི་བླ་མ་ག་པར་ད་བཞུགས་ཡོད་ན་དགོངས་ནས་ཡང་ད་དད་པ་ཡོང་གི་རེད་པ། དད་པ་དང་ཤ་ཚ་ཞེ་པོ་ཡོང་གི་རེད་པ། བྱུང་བ་རེད། ཨ་ནི་རྗེ་བཙུན་མི་ལ་གསུམ་ཐུག་ཡོད་རེད། ག་པར་ཡིན་ན་བསམ་འདུག་ལྟ་དུས་ཙམ་ནས་ཨ་ནི་ཁྱོན་ནས་རྗེ་བཙུན་མི་ལ་མཇལ་ཡ་མེད་པ་རེད། གསུང་དེ་ཡག་པོ་བྱེད་དུས་ཙམ་ནས་རག་དོང་ཞིག་ཕུ་ཚོ་དེ་ཡོད་རེད། རག་དོང་། ཨ་ནི་རག་དོང་དེ་ནང་ནས་རྗེ་བཙུན་མི་ལའི་གསུང་ཐོས་པ་རེད། འདུག་སེ་བྱེད་དུས་ཙམ་ནས་ཡི་གེ་རག་དོང་ནང་དེ་རྗེ་བཙུན་མི་ལའི་ཡི་གེ་བཞུགས་ཡོད་ད། དེ་སྣང་བ་རུ་ཁོ་རག་དོང་ཆེ་རུ་མ་ཕྱིན་པར་རྗེ་བཙུན་མི་ལ་ཆུང་དུ་མ་ཕྱིན་པར་ཡིན་ན་ལ་གསལ་བསྡད་མཁན་ཅིག་ཨ་ནི་རས་ཆུང་པས་ཨ་ད་རག་དོང་ཀྱང་ཅིག་འཛུལ་རོགས་བྱས་མི་འདུག་ཟེར་ན་དེ་རག་དོང་ནང་ཐར་མ་རེད། བྱས་ཙང་འོ་དེའི་སོ་ཨ་ནི་རག་དོང་ཆེ་རུ་མ་ཕྱིན། རྗེ་བཙུན་མི་ལ་ཆུང་དུ་མ་ཕྱིན་པར་ད་དེ་འདྲའི་ཁོ་ཡོང་ཐུབ་པ་རེད་བ། རླུང་སེམས་ལ་འདོད་དགུར་དབང་བསྒྱུར་ནས། དེ་འདྲའི་གི་ཅིག་སྤྲུལ་བསྒྱུར་ཟེར་ནས་མི་འདུག་ཅིག་སྤྲོ་བསྡུ། དེ་འདྲའི་གི་ད་ནུས་པ་ཐོབ་དེ་ནས་ཚུལ་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་བཅོམ་ལྡན་འདས་དེ་དེ་བཞིན་ཡོང་གི་རེད་བ། དེ་བས་ཀྱང་ནས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་གནས་བྱ་རྒོད་ཕུང་རི་དེ་ཆེ་རུ་མ་སོང་། ད་ག་ནང་བཞིན་གྱི་ནི་གདུལ་བྱ་དེ་ཡི་དེ་དེའི་སྒང་ལ་ཡ་ཅིག་ཉུང་དུ་དེ་མ་ཕྱིན་པར་གང་ལྟར་རྒྱ་ཆེན་པོ་ཅིག་བྱུང་བསྡད་ཡ་ཅིག་ཡོང་གི་རེད་བ་ད། འོ་ན་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། བཅོམ་ལྡན་འདས་ཀྱིས་ད་བཅོམ་ལྡན་འདས་རང་ཉིད་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར་ནས། ཨེ་ནི། མཉམ་བཞག་ཏུ་བཞུགས་པ་རེད། ཨེ་ནི། དེ་བཞིན་གཤེགས་པའི་བྱིན་རླབས་ཀྱིས་ད་བྱས་དེ་འདྲ་བྱས་ནས། ཨེ་ནི་ད་ག་ད་ཤཱ་རིའི་བུ་དང་ཨེ་ནི་སྤྱན་རས་གཟིགས་དྲི་བ་རིམ་གཉིས་གནང་བྱས་འདུག་བ། བྱས་ཙང་ཀ་སྤྱན་རས་གཟིགས་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་དེ་དངོས་སུ་མཇལ་མ་ཐུབ་མཁན་གྱི་མི་གཅིག་ཧོབ་ཁ་དེ་འབྱོར་ཡིན་ན། ཤཱ་རིའི་བུ་ཡི་གེ་དགྲ་བཅོམ་པ་འཁོར་མང་པོ་ཞིག་ཡོད་པའི་དབུས་དེར་ཡང་ཤཱ་རིའི་བུས་སྤྱི་ལོག་ཞིག་སྐྱོན་གྱི་བསམ་དྲན་གྱི་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཤཱ་རིའི་བུས་འཕགས་པ་སྤྱན་རས་གཟིགས་ཉིད་དུ་ལ་དྲི་བ་རིམ་གཉིས་གནང་ཡག་དེ་མཇལ་ཐུབ་མཁན་གྱི་གདུལ་བྱ་ལས་དག་ཅིག་རེད་འདུག་བ། དེ་ཡིན་ནི། བ་ཡ། འོ་ད་དེ་ཡི་དེ་གི་ཨེ་ནི་ད་གདུལ་བྱ་ལས་དག་ངོ་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་གཞུང་འདི་གསུངས། དེ་འདྲ་ཡིན་དུས་ཤེར་ཕྱིན་གྱི་གཞུང་འདི་ཚོ་གྲས་ཡོངས་གྲགས་ཆགས་མེད་པ། ལོ་རྒྱུས་སྨྲ་བ་ཚོས་ལོ་རྒྱུས་ནང་ལ་འཁོད་མེད་པ་ཕྱིན་པ་ཡིན་དུས་ཙང་ནས་ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བརྗོད་བྱའི་ཆ་ནས་ཡིན་ན་ཡང་བློ་དམན་པ་ཅིག་གིས་གཟུགས་མེད་སྒྲ་མེད་དྲི་མེད་ཟེར་མཐོང་ཡོང་དུས་ཙང་ནས་ད་དེ་ཆད་ལྟ་བའི་བཟོ་འདྲ་མཐོང་བྱས་རེད་བ། ཨ་དེ་འདྲ་ཡོང་ཐུབ་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་ཨ་ནི་ཀླུ་སྒྲུབ་མ་བྱུང་གོང་ནས་ཡོད་རེད། ཨ་ནི་ད་དེ་འདྲ་མ་བྱས་ནས་ཨ་ནི་མཁས་པའི་དབང་པོ་མང་པོ་ཅིག་གིས་ཐེག་ཆེན་བཀའ་སྒྲུབ་བྱས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་རེད་ཤག་འོ་ད་གང་ལྟར་ཤེར་ཕྱིན་གྱི་མདོ་དེ་གི་འཁོར་ལོ་དང་པོའི་ཨ་ནི་འགོག་བདེན་འདི་རྩལ་དུ་བཏོན་ནས་གསུངས་བཞག་པའི་བཟོ་འདྲ། དེ་འདྲ་ཞིག་ལབ་ན་ལབ་ཆོག་ཡག་ཅིག་རེད་ཤག་ད་དེའི་རྗེས་ལ་ཡང་ཅིག་ཡང་གནས་ངེས་མེད་ལ་གསུངས་བཞག་པའི་འཁོར་ལོ་ཐ་མ་ཟེར་ནས། ད་མདོ་སྡེ་དགོངས་འགྲེལ་ལ་སོགས་པ་དེ་འདྲ་གི་ད་ཡང་མདོ་ཚན་མང་པོ་ཅིག་ཡང་ཡོད་རེད། ད་དེའི་ནང་ནས་ བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་རྒྱུད་བླ་མའི་ཆོས་ཅན་རྩ་བའི་མདོ་རེད། མདོ་སྡེ་དགོངས་འགྲེལ་ལྟ་བུ་རྣམ་རིག་པའི་ལྟ་བ་གཙོ་འདོན་བྱས་གསུངས་ནས། འཁོར་ལོ་བར་པའི་དངོས་ཟིན་གྱི་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་མ་གྲུབ་པ་གསུང་ཡ་དེ་བློ་ལ་མ་ཆུད་མཁན་གྱི་མི་ལ་ཡ་ཨེ་ནི། ངོ་བོ་ཉིད་གསུམ་ལ་དགོངས་ནས་ཨེ་ནི་ངོ་བོ་ཉིད་གསུམ་གྱི་ངོ་བོ་ཉིད་མེད་ཚུལ་རེ་གསུངས་བྱས། འོ་དེ་འདྲས་ད་ཡང་ཏོག་ཙམ་ཅིག་ཐད་ཀར་ད་གཟུགས་མེད་སྒྲ་མེད་ཟེར་ཡ་དེ་ཅིག་བློ་ལ་མ་ཤོང་བ་དེའི་དེ་ལ་ཡང་དེ་འདྲས་མ་རེད། ཨེ་ནི་གཞན་དབང་སྐྱེ་བ་ཉིད་ངོ་བོ་ཉིད་མེད་པ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། ཨེ་ནི་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་འདུག་ཟེར་ནས་མ་ད་ཡང་ཅིག་གསུང་ཡག་ཅིག་བྱུང་འདུག་བ། ད་གཙོ་བོ་ཨེ་ནི་རྣམ་རིག་པའི་ལྟ་བ་དེ་གསུང་ཡོང་གི་ཡོད་རེད། ད་དེ་རྒྱུད་བླ་མའི་ཆོས་ཅན་རྩ་བའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་དེ་གི་ཨེ་ནི་རྟག་བརྟན་སྙིང་པོ་བསྟན་པའི་མདོ་ཟེར་དེ་མ་རེད། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཅིག་ཡོད་རེད། འོ་ད་དེ་ཨེ་ནི་གཙོ་བོ་ཨེ་ནི་རྒྱུད་བླ་མའི་ནང་ལ་ཨེ་ནི་དཔེ་དགུ་དོན་དགུ་ཟེར་ནས་ག་ད་རིགས་འདི་དཔེ་རྒྱས་པོ་ཞིག་ཐོན་ཡོང་གི་འདུག་བ། ཟེར་བ་ད་དེ་ཚོ་དེ་འདྲ་ཡིན་དུས་ཙང་ནས་དེ་འདུག་ཟེར་བསམ་བློ་བཏང་པ་ཡིན་ན། འཁོར་ལོ་དང་པོའི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་བླངས་ན་བདེན་བཞིའི་རྣམ་གཞག་དེ་གསུངས། དེ་ནས་འཁོར་ལོ་བར་པའི་བདེན་པ་གཉིས་ཀྱི་རྣམ་གཞག་གསུངས་ནས་གཙོ་བོ་དོན་དམ་བདེན་པ་ཞིབ་ཕྲ་བྱས་ནས་གསུངས་བཞག་དེ་རེད། ད་དེ་ནས་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་གིས། འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་དོན་དཔྱིས་ཕྱིན་པ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་སྒོམ་བྱེད་ཀྱི་བློ། ཡུལ་ཅན་གྱི་འོད་གསལ་དེ་ཨ་ནི་གསུངས་འདུག་བ། དེ་ནི་སྔགས་ལམ་དང་འདུག་ས་འབྲེལ་བ་མཐུད་ཡོང་གི་ཡོད་རེད། ད་སྔགས་ལམ་གྱི་འགྲོ་སྟངས་ཁོ་རང་ཅིག་གི་གཙོ་བོ་ནི་འོད་གསལ་ལམ་གྱི་འདིའི་སྒང་ལ་འགྲོ་གི་ཡོད་རེད། རེད་བ། རྒྱུད་སྡེ་འོག་མ་གསུམ་གྱི་འོད་གསལ་ཕྲ་བ་དེ་དེ་གསུང་གི་ཡོད་མ་རེད། སྤྱིར་གྱི་ནི་སྟོང་སྦྱང་བྱས་ནས་ཨ་ནི་སྟོང་པའི་ངང་ལས་ཟེར་ནས་ཅིག་རྒྱུད་སྡེ་བཞི་ག་ལོག་ལྷ་བསྐྱེད་ཚང་མ་ལ་སྟོང་པའི་ངང་ལས་ཞེ་དྲག་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་གི་དམིགས་ཡུལ་རུ་དེ་ད་དུང་སྔགས་བླ་མེད་ཀྱི་སྐབས་ནས་སེམས་ཕྲ་རགས་ཕྱེ་ནས་ཕྲ་བ་གཉུག་མའི་འོད་གསལ་གྱི་ནི་ཡུལ་སྟོང་པ་ཉིད་ངེས་ཡག་གི་ལམ་དེ་ལ་ཡང་ཁྲིད་ཡག་རེད་དེ་ཤག་དེ་ནས་ནི་སྔགས་ཀྱི་རྒྱུད་སྡེ་དེ་ཡིན་ཏེ་ཡང་དུས་ངེས་མེད་ལ་གསུངས་པའི་རེད་ཤག་དུས་ངེས་མེད་ལ་གསུངས་བཞག་པ་གང་ལྟར་ཆེད་དུ་བྱ་བའི་གདུལ་བྱ་དབང་པོ་ཡང་རབ་ལ་ཡང་ད་གསུངས་བཞག་པ་ཞིག་རེད། འོ་སངས་རྒྱས་ཀྱི་ཆོས་ཚུལ་དེ་དེ་འདྲའི་ཅིག་ད་རེད་ཡོད་རེད་བ། ང་ཚོ་སློབ་གྲྭ་ལ་མ་སོང་ནས་སློབ་གྲྭ་དང་པོ་འགྲོ་མཁན་དེ་ཡིན་ཏེ་དམའ་རིམ་གྱི་སློབ་གྲྭ་བྱས། དེའི་དེ་ཨ་ནི་སློབ་སྦྱོང་རུ་ཐུག་གི་ཐོན་ཟིན་པའི་རྗེས་ལ་ཨ་ནི་འབྲིང་རིམ་གྱི་སློབ་གྲྭ། དེའི་ཐོན་ཡོང་ས་ནས་ཨ་ནི་མཐོ་རིམ་གྱི་ད་གཙུག་ལག་སློབ་གྲྭ་བྱས་ནས་སློབ་ཆེན་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་བ། དེ་གཅིག་པ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ། ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གིས་ཨ་ནི་པཱ་ལི་གི་གཞུང་ནས་འཁོར་ལོ་དང་པོའི་སྐབས་ཀྱི་ནས་གསུངས་བཞག་པའི་བདེན་བཞི། ཨ་ནི་དེ་དང་འབྲེལ་བའི་ཅིག་ཚུལ་ཁྲིམས་ཀྱི་བསླབ་པ་འདུལ་བའི་ཉམས་ལེན། བཅོམ་ལྡན་འདས་ཀྱིས་ཐོག་མར་ཨ་ནི་སངས་རྒྱས་ནས་རིང་པོར་མི་ཐོགས་པར་ཤིན་ཏུ་ཟླུམ་པོ་བསྐོར་བར་བྱའོ་ཞེས་གསུང་ཡག་ནས་བཟུང་བ་ཅིག་གིས་འདུལ་བའི་བསླབ་བྱའི་སྐོར་ལ་གསུངས་བཞག་པ་དེ་ཡིན་དེ་ཚང་མ་ལ་ཐུན་མོང་བ་རེད། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མ་ལ་ཐུན་མོང་ཆགས་འགྲོ་གི་ཡོད་རེད། ད་དེ་ནས་ཡར་བྱས་ནས་ཨ་ནི་ཞིག་ཏིང་ངེ་འཛིན་གྱི་བསླབ་པ་དེ་ཡིན་དེ་ཐུན་མོང་བ་རེད། ཨ་ནི་བྱང་ཕྱོགས་སོ་བདུན་ད་གིན་ཞུས་པ་ནང་བཞིན་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། ད་དེའི་རིགས་སྒང་ལ་ཁྱད་པར་རུ་དེ་ཨ་ནི་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་ད་མངོན་རྟོགས་རྒྱན་དུ་གསུངས་པ་ནང་བཞིན་རེད། ཨ་ནི་ག་ས་རེད། ཁོ་རང་རང་ལ། འོ་དེ། མངོན་རྟོགས་རྒྱན་གྱི་སྐབས་དང་པོ་གསུངས་པའི་ས་ནས་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་གྲུབ་པ་ཡོན་ཏན་བསྟན་ཡོད་ཆོས་ཉིད་ཀྱི་དམིགས་པ་རྫོགས་ཆེན་དང་སྒོ་ཆེན་པོ་ཚོགས་ནས་ངོ་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཟེར་ནས། ད་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ཟེར་ནས་ད་ཐོག་མར་དེ་སེམས་བསྐྱེད་ཟེར་གསུངས་ནས་ད་འདུག་ཟེར་ནས་འགྲོ་ཡ་ཞིག་འདུག་བ། ས་ད་སེམས་བསྐྱེད། ཨ་ནི། གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ཟེར་ཚོའི་གྲས་ཀྱི་ད་ཕྱིན་དྲུག་གི་ཉམས་ལེན་དེ་གཙོ་བོ་བྱས་གསུངས་ཡོང་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དཔའི་ཨ་ནི། ཐབས་བྱང་ཆུབ་ཀྱི་སེམས་སྐོར་དེ་དག་ད་དེས་ཟིན་པའི་ད་ཕྱིན་དྲུག་གི་ཉམས་ལེན་བྱས་དེ་བྱས་ནས་ད་གཙོ་འདོན་གསུང་གི་ཡོད་རེད། འཁོར་ལོ་དང་པོའི་སྐབས་ནས་གསུངས་བཞིན་པའི་དེ་ད་བདེན་བཞིའི་རྣམ་གཞག་དེ་དེ་དག་ཨ་ནི་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པའི་འདུལ་བའི་གཞུང་དེ་དེ་མ་རྩ་ལ་བཞག་ནས་ཐུན་མོང་བྱས་ནས་དེ་ཡོད་པའི་ཐོག་ལ་ཨ་ནི་ཤེར་ཕྱིན་གྱི་སྐབས་ནས་ཨ་ནི་སྟོང་ཉིད་སྐོར་ལ་གསུངས་བཞིན་པ་དེ་དེ་དག་སྟོང་ཉིད་དང་བྱང་ཆུབ་སེམས་ད་དེའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་བྱས་དེ་རྒྱ་ཆེ་བའི་སྐོར་དེ་དེ་གསུངས་འདུག་བ། དེ་ལས་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས། ཤེར་ཕྱིན་གྱི་ཁོ་ཐག་ལ་དུ་བལྟས་པ་ཡིན་ན། མ་གཞི་སྟོང་གཞི་ཆོས་ཅན་གྱི་ཚུལ་ལ་ཡང་གཞི་ཡི་ཆོས་ལམ་གྱི་ཆོས་འབྲས་བུའི་ཆོས་ཀྱི་རིམ་པ་གསུངས་བྱས། འོ་དེ་ཐམས་ཅད་ཀྱང་དེ་དག་ཀྱང་མིང་ཙམ་བརྡ་ཙམ་མིང་ཙམ་བརྡ་ཙམ་བྱས་ནས་འདུག་སེ་མ། ད་ཡོང་གི་འདུག་བ། བསླབ་བཏུས་ཀྱི་ཤེས་རབ་ལེའུའི་ཚོད་རོ་དེ་མར་སླེབས་ཡོང་དུས་ཙ་ནས་ལུང་མར་དྲངས་གནང་ནས་ཡག་པོ་ཞེ་པོ་ཞིག་འདུག་སྟེ། འོ་ད་འདུག་ས་རེད། ས་དེ་འདྲ་ཡིན་དུས་ཙ་ནས། ད་ག་ད་བཅོམ་ལྡན་འདས་ཀྱིས་འོ་ད་དེ་ཡིན་ད། ད་འཁོར་ལོ་བར་པའི་ཨེ་ནི་འོ་ད་ཅིག་དེའི་སྐབས་ལ་ཨེ་ནི་འོ་ཁ་སང་ཞུས་པ་ནང་བཞིན་རེད། ཅིག་བདེན་གཉིས་སྒྲུབ་ཡག་དེ་ད་རིགས་པས་སྒྲུབ་དགོས་ཀྱི་ཡོད་རེད་ལ། བདེན་གཉིས་རིགས་པས་སྒྲུབ་ཡག་ཅིག་ཡིན་པ་ཡིན་ཟེར་ན་ད་རིགས་ལམ་དེ་གཙོ་བོ་བྱས་གསུངས་ཡོང་བ་ཞིག་ཨེ་ནི་ཁོ་ག་ད་ལོག་རྟོག་སྐྱེ་ཡག་དང་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་ཡོང་ཡག་གི་དགོས་གཞི་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི། ཡང་ད་གཙོ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་བཅོམ་ལྡན་འདས་རང་ཉིད་ཀྱི་ལུང་གིས་ཟིན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི། ག་རེ་ད་ཅིག་བསྟན་པ་ལ་ད་གཙོ་བོ་གཙོ་བོ་ད་ག་རེ་བཞག་གཙོ་བོ་གཙོ་བོ་ཨེ་ནི་དེ་རིགས་ཚོགས་མཛད་ཡག་ད། ཨེ་ནི་འཁོར་ལོ་ཐ་མའི་དགོངས་འགྲེལ་ལ་ཡང་འགྲོ་བསྡད་མཁན་ཅིག་གིས་ཨེ་ནི་ཅིག་ག་རེ་བསྟོད་ཚོགས་འོ་དེ་ཚོ་རེ་གསུངས་བྱས་ད་འདུག་ས་རེད། ད་དེའི་དེ་ཏོག་ཙམ་མ་རྟོགས་པ་དང་ལོག་པར་རྟོག་པ་ཅིག་ཐེ་ཚོམ་གྱི་དྲི་མ་ཡོང་ཡག་གི་དགོས་གཞི་རེད། ད་འདུལ་བའི་བཅས་པའི་སྐོར་ལ་ས་བཅད་ཡག་གི་མི་འདུག་བ། ད་བདེན་བཞི་དེ་ཚོ་ཏོག་ཙམ་བདེན་བཞི་གོ་བ་རགས་པ་བརྩི་ཡག་དེ་ཁྱད་མི་འདུག་ད་བདེན་བཞི་གོ་བ་ཕྲ་མོའི་སྒང་ཕྱིན་པ་ཡིན་ན་ཡང་གང་ལྟར་ཤེས་བཞིན་དུ་འདྲེས་འགྲོ་བ་ཅིག་ཏུ་རེད་ཤག་འོ་དེ་འདྲ་ཡིན་དུས། ཨེ་ནི་འོ་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་བྱས་ཀྱི་ད་ཤེར་ཕྱིན་གྱི་གཞུང་མར་བཀྲལ་ཡག་དེ་གཙོ་འདོན་གནང་འདུག་ག་ཨེ་ནི་བྱམས་པ་མགོན་པོས་ཨེ་ནི་འོ་ད་ཁྱབ་འཇུག་སྡེ་ལྔ་དེ་ཚོ་མཛད་ནས་འཕགས་པ་ཐོགས་མེད་ཀྱི་ཆོས་སྐལ་ལ་ཡ་འོ་དེ་ཚོ་བྱས་མཛད་ནས་ད་འདུག་བྱས་ཐོགས་མེད་སྐུ་མཆེད་ཀྱི་དེ་ཚོ་གཙོ་བོ་ཤེར་ཕྱིན་གྱི་གཞུང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གཙོ་བོ་མར་བཀྲལ་ཏེ་གནང་འདུག་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཀླུ་སྒྲུབ་ཡབ་སྲས་ཀྱིས་མར་གཙོ་བོ་མར་ད་བཀྲལ་གནང་ཞིང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ནམ་རྒྱུན་ད་རྒྱ་ཆེན་སྤྱོད་བརྒྱུད་ནས་ཟབ་མོ་ལྟ་བརྒྱུད་ཟེར་གསུངས་བཞག་དེ་འདྲ་ཡིན་པ་རེད། དེ་ལ་གང་ལྟར་ཡང་ནི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གི་ད་གཙོ་བོ་ཤེར་ཕྱིན་གྱི་གཞུང་འདི་ཨ་ནི་འགྲེལ་བཤད་བརྒྱབ་ནས། ད་ག་ནང་བཞིན་ཡང་ཐོགས་མེད་སྐུ་མཆེད་ཀྱིས་འཁོར་ལོ་ཐ་མའི་ཁུངས་ཀྱི་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་དེ་ཚོའི་ཡང་མར་འགྲེལ་བཤད་རོགས་པའི་རྩལ་འདོན་གནང་བྱས་ཨེ་ནི་རྣམ་རིག་པའི་ལྟ་བ་དེ་རྩལ་འདོན་བྱས་ནས་གསུངས་བཞག་དེ་འདྲ་བྱུང་བཞག་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་འདི་ད་རིགས་པ་དང་གྲུབ་བསྡད་ཡག་ཅིག་དང་གང་ལྟར་གཞུང་པའི་རྒྱ་ཆེན་པོ་བྱས་ཙང་རྣམ་གྲངས་མང་པོ་དེ་འདྲ་ཅིག་རེད་དེ་ཤག་ནི་པཱ་ལིའི་གཞུང་དུ་བསྡུར་ན་ལེགས་སྦྱར་གཞུང་འདི་ཞེ་པོ་ཅིག་རྒྱ་ཆེ་དང་རྣམ་གྲངས་མང་པོ་ཞེ་པོ་ཅིག་འདུག་བ། འོ་དེ་འདྲ་ཅིག་རེད་ཤག་ད་འདིའི་ཆོས་བརྒྱུད་ད་འདི་ཤག་ཨེ་ནི་དེ་དང་ཆབས་ཅིག་གསང་སྔགས་ཀྱི་ཆོ་ག་དེ་ཅིག་བྱས། ཨེ་ནི་འཁོར་ལོ་ཐ་མའི་ཨ་ནི་ཡུལ་ཅན་འོད་གསལ་རྣམ་གཞག་དེ་ཅིག་རྩལ་འདོན་བྱས་ནས་གསུངས་ཤག་འོ་དེ་ཡིན་དེ་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་གསུངས་བྱས་འགྲོ་སྟངས་འདུག་སེ་ཡིན་པ་རེད། ད་དེ་ནས་མར་བྱས་ནས་ཨེ་ནི་ནོ། ཅིག་སངས་རྒྱས་ཀྱི་བསྟན་པ་ཅིག་བར་སྐབས་ཅིག་གོ་རུང་ཡང་ཉམས་བྱས། དེ་འདྲའི་ཁ་ཐུག་ལ་ཡང་ཨེ་ནི་ད་ནཱ་ལེནྡྲའི་ཨེ་ནི་ཅིག་གཙུག་ལག་སློབ་གྲྭ་ཆེན་མོ་དེ་ནས་ད་ཐོན་ཡོང་མཁན་གྱི་ཨེ་ནི་ཀླུ་སྒྲུབ་ལ་སོགས་པ་ད་གཙོ་བོ་ཀླུ་སྒྲུབ་རེད་བྱས་འདུག་བྱས་ནས་ཨེ་ནི་ཡང་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཡིན་ལེགས་སྦྱར་ཆོས་སོགས་རེད། ད་གང་ལྟར་ཐེག་པ་ཆེན་པོའི་གཞུང་འདི་ཡིན་དེ་པས་རྩལ་འདོན་བྱས་ནས་ད་གསུངས་བཞག་འདུག་ཟིན་པ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། ང་རང་ཚོ་བོད་ཀྱི་ད་བསོད་ནམས་རེད། ད་ག་ནང་བཞིན་གྱི་ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་ཟེར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཐུགས་བསྐྱེད་སྨོན་ལམ་ཞེ་པོ་ཡོད་ཅིག་རེད་ཤག་འདུག་བྱས་ནས། དེའི་སྐབས་ལ་ཡ་རྒྱ་ནག་དང་འབྲེལ་བ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཐུགས་གཉེན་སྒྲིག་བྱུང་། དེ་ཙམ་དུ་མ་ཟད་པའི་ཨེ་ནི་ལྷ་སའི་ཨེ་ནི་གཙུག་ལག་ཁང་གི་ཇོ་བོ་དང་ར་མོ་ཆེའི་ཇོ་བོ་རྒྱ་བཟའ་བལ་བཟའ་གཉིས་ཀྱི་ནང་ཡང་གདན་ཞུ་གནང་བྱས་ཨེ་ནི་གཉེན་སྒྲིག་གནང་བྱས་འོ་ད་དེའི་ཨེ་ནི་ཕྱག་རྟེན་སོགས་རེད་དེ་འདྲ་ཡང་སྐུ་པར་རྩ་ཆེན་པོ་ཞེ་པོ་ཅིག་གཉིས་བྱུང་། དུས་ད་ལྟ་བར་དུ་རྩ་ཆེན་པོ་ཅིག་ད་འདུག་ས་རེད། གང་ལྟར་ཅིག་རྒྱ་ནག་དང་ཨེ་ནི་བལ་པོ་དེ་ཚོ་དམིགས་བསལ་གྱི་ད་འབྲེལ་བ་ཡིན་ད་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ད་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་ཀྱི་བསྟན་པ་དངོས་གནས་པའི་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་བསྟན་པའི་རྣམ་གཞག་གཏན་ལ་ཕབ་ཡག་ཡོད་བསྡད་པ་ད་འདི་ད་ནཱ་ལེནྡྲའི་ཨེ་ནི་གཙུག་ལག་སློབ་གྲྭའི་དེ་གའི་ཁ་སང་ཕྱག་སྲོལ་དེ་ཡག་ཤོས་གཟིགས་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ་བགྲེས་པོ་བགྲེས་པོ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོ་ལབ་ན་བོད་ལ་ཕེབས་དུས་ཙམ་ནས་དགུང་ལོ་70་དོན་གྲངས་རེད་ཟེར་གྱི་འདུག་འོ་ད་འདུག་ཟེར་ནས་ཨེ་ནི་བོད་ལ་གདན་ཞུ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོ་བགྲེས་སོང་དེ་འདྲ་ཅིག་གིས་ ཨ་ནི་ཨུ་ཚུགས་བསྐྱོན་ནས་ཆོས་རྒྱལ་གྱིས་གདན་ཞུ་གནང་པ་དེ་ཞལ་བཞེས་གནང་ནས་བོད་ལ་ཕེབས། ཨ་ནི་སྐུ་ཚེ་ལྷག་མ་དེ་ཡི་དེ་ཨ་ནི་བོད་རང་ལ་ཡར་བཏང་གནང་བྱས་ད་འདུག་ཟེར། མཁན་ཆེན་ཞི་བ་འཚོ། བྱང་ཆུབ་སེམས་དཔའ་མཁན་ཆེན་ཞི་བ་འཚོ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཨ་ནི་ཁོང་གི་གསུང་ནང་ལོགས་ལ་ཡ། བསྟན་འགྱུར་ནང་ལ་ཡ། ཁ་ད་དེ་ཁོ་ན་ཉིད་ཀྱི་རབ་བྱེད་ས་ཁ་ཅིག་འདུག་སྔགས་བླ་མེད་སྐོར་རེད་ཤག་མཁན་ཆེན་ཞི་བ་འཚོས་མཛད་བཞག་པ་ཅིག་ད་ཁོང་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་འདུག་པ་དེ་གསལ་པོ་ཞིག་རེད་ཤག་འོ་འདུག་ཟེར་ནས། ཨ་ནི་བོད་ལ་ཡང་དུས་རབས་བརྒྱད་པའི་ནང་ལ་ཨ་ནི་བོད་ལ་ཕེབས། ཡོ་ཡོ་ཡོ་ཡོ། སྔོན་མ་སོག་ཡུལ་ནས་ཚར་གཅིག་ཕྱིན་པའི་ཁ་ཐུག་ཡ་ངས་འདི་རྩེད་ཐང་ཆེན་པོ་ཞེ་པོ་ཅིག་ཡ་འདི་སྟོན་པ་རེད་ཁ་སང་། ལམ་རིམ་བསྡུས་དོན་བཤད་ལུང་བྱས། སྟབས་ཡག་ནི་བཏོན་ཚར་དེ་རེད་ཕ། བསྟན་འགྱུར་དག་པ་ཉག་དེ་རེད་བ། ད་བཏོན་ཚར་དེ་ལྷག་པ་ཞིག་དཔེ་ཆ་ཤོག་ལྷེ་གཅིག་རྦད་ཁྱེར་སོང་ལྷག་པས། འདི་ག་དཔེ་ཆ་དེ་ལྷ་ས་ནས་ཁྱེར་ཡོང་བ་རེད། ས་རྩ་ཆེན་པོ་བརྩི་གི་ཡོད། ད་འདི་ཤོག་ལྷེ་ག་པར་སོང་ལྟོས་ཨ་ཟེར་ལབ་ཡིན། ཨ་ནི་ཙམ་ཙམ་རྩེད་ཐང་གི་ཕྱི་ལོགས་སུ་རྩེད་ཐང་ཆེན་པོ་ཞིག་ཤོག་ད་ལྷག་པས་ཁྱེར་བྱས། ཨ་ནི་ཕྱི་ལོགས་སུ་རེ་ཟ་འདྲ་ཞུ་གོ་དཔེ་ཆ་ཚུར་རག་ཏོག་ཙམ་རས་ཤ་མ་གཏོགས་ཤེས་རག་ས་ནམ་རྒྱུན་ནི། ལྷ་ས་ཡང་ནམ་རྒྱུན་ད་ནི་བཤད་འདུག་བ། རི་མགོ་མཐོན་པོའི་རྩེ་ལ་ལྷ་བཟང་ལྟེ་ཁར་ཕྱིན་པས། དཔེ་ཆ་ལྷག་པས་ཁྱེར་ནས་ཕན་པོ་ག་འདྲ་མ་བྱུང་ཟེར་ནས་དེ་འདྲ་བཤད་ཀྱི་རེད། ཟེར་བྱ་བ་དེ་འདྲ་རེད། ཟེར་བ་ད་འདུག་ཟེར་ནས་ཨ་ནི། ད་ཡུལ་གྲུ་ཁག་དེའི་དེ་ལ་ཨ་ནི། ཨོ་རེད། ད་བོད་གང་འདྲ་ལོ་རྒྱུས་བཤད་དགོས་རེད། དེ་དང་དེ་དུས་ཁྲི་སྲོང་ལྡེ་བཙན་ཨོ་ཞེ་པོ་ཅིག་དགོངས་པ་རེད། ག་སོགས་རེད། རླབས་ཆེན་པོ་ཕུགས་རྒྱང་རིང་པོ་གཟིགས་ཐུབ་མཁན་ཞིག་རེད་ཤག་དེ་དུས་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། བལ་ཡུལ་ལ་འབྲེལ་བ་ཡོད་རེད། དེ་འདུག་བྱས་ནས་ཅིག་མི་ག་སོགས་རེད། བླ་མ་དེ་འདྲ་གདན་འདྲེན་ཞུས་ཅིག་མཁས་པ་དེ་འདྲ་གདན་འདྲེན་ཞུས་གནང་ན་ཡོང་ད་ཡོང་གི་རེད་བ། ད་ཡིན་ནའི་ཁོ་གསུང་སྒོ་གང་ལ་ཐུག་པ་ཞིག་དགོས་གསུང་བ་ནང་བཞིན་བྱས་ནས་ནཱ་ལེནྡྲ་རང་ད་ཁུངས་གཏུགས་ས་ཆགས་ཀྱི་འདུག་ཟེར་ནས་ནཱ་ལེནྡྲ་རང་གི་མཁས་པ་ཞིག་གདན་ཞུ་གནང་བྱས་འོ་ད་མཁན་ཆེན་ཞི་བ་འཚོ་ཕེབས་ཤིག་འདུག་གསུངས་ཏེ། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད་ཤག་ཁོང་འདུལ་བ་འཛིན་པ། ཨ་ནི། སད་མི་མི་བདུན་རབ་ཏུ་བྱུང་ནས་ཨ་ནི་བག་ཆགས་སད་དེ་ངས་སད་མི་མི་བདུན་རབ་ཏུ་བྱུང་། ཅེས་ཚོད་ལྟའི་བཟོ་ཅིག་གནང་ཨ་ནི་ལམ་འགྲོ་ཡག་པོ་བྱུང་ནས་འོ་དེའི་རིམ་པས་ད་དགེ་འདུན་པའི་སྡེ་ཡར་ཚུགས་ཞེས་ད་འདུག་སེ་རེད། ཨ་ནི་སློབ་དཔོན་རིན་པོ་ཆེ་དེ་དེ་ནི་ད་ཆོས་དང་པོ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་དང་པོ་སྤེལ་གནང་ཁ་ཐུག་ལ་ཡ་ཅིག་མི་དང་མི་མིན་འགལ་རྐྱེན་མང་པོ་ཡོད་པ་ཡིན་དུས་ཙང་དེ་ཡི་དེ་སེལ་ཡ་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་གནང་། འོ་འདུག་སེ་མཁན་སློབ་ཆོས་གསུམ་ཟེར་ས་དེ་ཡ་དེ་འདུག་ག་འོ་ད་འདུག་སེ་མར་ཕྱིན་བྱས། ད་དར་རྒུད་སྣ་ཚོགས་ཡོང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་དུས་ད་ལྟ་བར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ང་ཚོ་བོད་མི་མང་གིས་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་གངས་ཅན་པའི་ཟིན་གྱི་བསྡད་ཡོད་རེད། ཁ་སང་ལོགས་སུ་ཞུས་པ་ནང་བཞིན་ཚད་མའི་གཞུང་ཆ་བཞག་ན་གཞུང་གཙོ་ཆེ་དེ་ཆ་ཚང་ཅིག་བོད་ཡིག་ནང་ལ་བསྒྱུར་བ་ནང་བཞིན་སྐད་ཡིག་གཞན་དག་ནང་ལ་བསྒྱུར་མེད་པ་བཟོ་ཞིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ལྷག་པར་དུ་ཨ་ནི་ཚད་མའི་གཞུང་སྐོར་དེ་འདི་ང་ཚོ་བོད་པ་གཅིག་པོ་གིས་ད་ག་སོང་འཛིན་སྐྱོང་སྤེལ་གསུམ་བྱས་པའི་བཟོ་ཞིག་རེད་ཤག་འོ་འདུག་སེ་རེད། འོ་ཡ། ད་འདི་རྒྱ་ཡི་ཆོས་གྲོགས་ཚོ་རེད། ཨ་ནི་རྒྱ་ནག་བརྒྱུད་ནས་ད་ཉི་ཧོང་ལ་སོགས་པ་ཡུལ་གྲུ་དེ་གྱད་དེ་གི་དེ་ཚང་མ་ལོ་ང་ཚོ་རྩ་བའི་ཁུངས་གཅིག་པ་རེད། ནཱ་ལེནྡྲ་ནས་མར་བརྒྱུད་དེ་གཅིག་པ་རེད། ད་ཨ་ནི་རྒྱ་ནག་ག་འདི་ད་ཨ་མ་ཐང་སན་གྱི་ཐང་སན་ཡིན་ན་ཅིག་རེད། ག་འདྲ་དེ་ཁོང་གི་ནི་བླ་མའི་བླ་མ་ཡིན་ན་ཅིག་འདི་ག་འདྲ་བརྒྱུད་པ་དེ་གནས་བརྟན་ཆོས་སྐྱོང་ནས་མར་བརྒྱུད་བསྡད་པ་ཅིག་གསལ་པོ་ཞིག་འདུག་གནས་བརྟན་ཆོས་སྐྱོང་གི་ཨ་ནི་སློབ་མ་དེ་ནས་མར་བརྒྱུད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་དུས་ད་ལྟ་ཡིན་ན་ཡང་རྒྱ་ཡི་ཨ་ནི་ཆོས་པ་ཚོས་གཙོ་བོ་ཨ་ནི་མདོ་སྡེ་དགོངས་འགྲེལ་སྐོར་དེ་ཐུགས་རྒྱུས་ཆེན་པོ་ཡོད་བསྡད་པ་ཅིག་རེད་འདུག་ག། ཨ་ནི་ཡིག་རྙིང་གི་20་པ་ལ་སོགས་པ་དེ་ཚོ་གྲས་དེ་ཐུང་འཕྲིན་གྱི་དུས་རེད་ཤག་གཞི་རྐང་རྩ་བ་ཞིག་ཏུ་རྒྱ་ཡིག་ནང་བསྒྱུར་བྱས་ཡོད་རེད། ཡང་ཅིག་ཞིབ་ཚགས་པོ་བྱས་ཚིག་གསལ་ཕལ་ཆེར་རྒྱ་སྐད་ནང་བསྒྱུར་མེད་པའི་བཟོ་ཞིག་འདུག་ཨོ་དེ་འདྲ་རེད་ཤག་རྩ་བ་ཞིག་ཏུ་དོན་དག་ཡག་པོ་ཤེས་པ་དེ་ཚིག་གསལ་མེད་ན་མི་འགྲོ་བའི་བཟོ་ཞིག་འདུག་ག་ཚིག་གསལ་གྱི་དཔེར་ན་ཅིག་བཤད་པ་ཞིབ་ཚགས་པོ་ཡོད་ན་དེ་སློབ་དཔོན་ལེགས་ལྡན་གྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་ཡ་ཅིག་དོགས་སློང་སངས་རྒྱས་བསྐྱངས་ཀྱི་གསུང་ལ་ཡ་དོགས་སློང་གནང་བཞིན་པ་དེ་ཚོ་གྲས་ཀྱིས་ཨ་ནི། ཟླ་བ་གྲགས་པའི་ཚིག་གསལ་ནང་ལོགས་ལ་ཨ་ནི་ཡང་སྤྲོས་ཏེ་བཤད་པ་མང་པོ་ཞིག་ཐོན་བསྡད་རེད་འདུག་བ། ད་དེ་དཔེ་བཀའ་དྲིན་ཆེན་པོ་རེད་ཤག་སློབ་དཔོན་གཅིག་མར་གཅིག་གསུངས་བཞག་པ་དེ་ཨ་ནི་ཡང་སློབ་དཔོན་གཞན་གཅིག་གིས་དེ་དོགས་སློང་རུ་གནང་བྱས་ཡོད་དུས་ཙང་ནས་ཨ་ནི་ཡང་དེ་ཡང་ཅིག་སློབ་དཔོན་གཞན་གཅིག་གིས་དེ་གསལ་བཤད་དུ་བསྐྱོན་ཡོང་དུས་གསལ་པོ་ཞིག་ཕྱིན་ཅིག་གསལ་ཁ་དོད་པོ་ཞིག་ཆགས་ཅིག་ཕན་ཐོགས་ཞིག་འདུག་བ། དེ་ལ་ང་རང་ཚོ་མཇལ་ཡིན་ནའི་བུདྡྷ་པཱ་ལི་ཏ་དངོས་གནས་དྲང་གནས་ཀྱི་སེམས་ལ་གོ་རྒྱུ་ཐེབས་ཡག་ཅིག་ཡོད་རེད། སེམས་འགུལ་ཐེབས་ཡག་ཅིག་ཡོད་རེད། ཡང་ཅིག་སྤྲོས་ཏེ་བཤད་པ་ཞིག་མི་འདུག་བ། ཨ་ནི་ད་ཟླ་བ་གྲགས་པའི་ཚིག་གསལ་ལས་ཡོང་ན་ཞེ་པོ་ཅིག་ད་ད་ག་ནང་བཞིན་ལེགས་ལྡན་གྱི་ཨ་ནི་འགྲེལ་པ་ཤེས་རབ་སྒྲོན་མེ་ཞེ་པོ་ཅིག་རེད་ཤག་གཏན་ཚིགས་ཤིག་ལ་མར་གྲུབ་ནས་ཞེ་པོ་ཅིག་རེད་ཤག་ཨོ་དེ་ཚོའི་གྲས་དུ་བསྡུར་བྱས་མཉམ་དུ་ལ་ཡར་གུང་བསྒྲིགས་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བློ་སྐྱེད་ཡོང་ཡག་ང་ཚོ་བོད་ཀྱི་གཞུང་རིག་བྱེད་ཡིག་ཆའི་གཞུང་དེ་ཚོའི་ནང་ལོགས་ལ་ཡ་དགག་བཞག་སྤོང་གསུམ་ཟེར་ནས་རང་ལུགས་དགག་པ། ག་ས་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤང་བ་ཟེར་ནས་དགག་བཞག་སྤོང་གསུམ་ཟེར་ནས་ཡོང་བསྡད་དེ་ཞེ་པོ་ཕན་ཐོགས་འདུག་བ། ཚིག་འགྲེལ་ཙམ་མ་གཏོགས་ཡོད་བསྡད་པ་ཅིག་ན་མཐའ་ཆོད་པ་དེ་མི་འདུག་བ། དགག་བཞག་སྤོང་གསུམ་ཡོད་བསྡད་པའི་མཐའ་དཔྱོད་ཀྱི་གཞུང་དེ་ཞེ་པོ་ཕན་ཐོགས་འདུག་བ། འོ་ད་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རྩ་བའི་གཞུང་གཅིག་ལ་ཨེ་ནི་བུདྡྷ་པཱ་ལི་ཏ་ཨེ་ནི་འགྲེལ་པ་ཤེས་རབ་སྒྲོན་མེའི་ཚིག་གསལ་དེའི་དེ་མ་གཏོགས་སྦྲགས་ནས་བལྟས་པ་ཡིན་ན་ཞེ་པོ་ཅིག་གི་ད་རྣམ་དབྱེ་རུ་ཐོན་ཡོང་ན་ཅིག་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་འོ་དེ་འདྲ་རེད། འོ་ཨེ་ནི་རྒྱ་ནག་ལ་ཡང་ད་མདོ་སྡེ་དགོངས་འགྲེལ་ལ་བརྟེན་བཞག་པ་དེ་གཙོ་བོ་རེད་ཤག་དེ་འདྲ་རེད། ཨ་དེ་འདྲ་ཞིག་རེད་ཤག་ནི་ཞེ་དྲག་མཁྱེན་འདུག་བ། གཞན་དག་ད་དེ་ནས་ཇོ་བོ་རྗེ་ལྷ་རྗེ་དཱི་པངྐ་ར། ཨ་ནི་གཙོ་བོ་ནི་བི་ཀ་མ་ལ་ཤཱི་ལ་ལ་ཐུགས་འགན་ལ་བཞེས་བསྡད་མཁན་ཅིག་ཡིན་པ་རེད། ཇོ་བོ་རྗེ་བོད་ལ་ཡར་ཕེབས་དུས་ཙང་ནས་ཨ་ནི་དེ་དུས་ད་བོད་ཁུལ་ཚར་རེད། ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་རྗེས་ལ་ཡང་མངའ་བདག་ཁྲི་རལ་པ་ཅན། ཨ་ནི་མངའ་བདག་ཁྲི་རལ་པ་ཅན་ཡང་ཅིག་ནང་ཁུངས་ཀྱི་རྒྱལ་པོའི་སྐུ་མཆེད་ནང་ཚགས་ཅིག་མ་ཤེས་པ་སོགས་ལ་ཆགས་བྱས་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས། འདུག་ཟེར་ན་ད་བོད་སིལ་བུ་ཆགས། དེ་ནས་ཨ་ནི་སྟོད་ལ་ཡང་ཆོས་རྒྱལ་གཅིག་ཆོས་རྒྱལ་གདུང་རྒྱུད་གཅིག་ཕར་ཕེབས་ནས་ཨ་ནི་ལྷ་བཙུན་ཟེར་ད་ག་ས་ཆུ་རིན་ཆེན་ཟེར་ད་ག་འདྲ་མངའ་རིས་ད་ཆོས་རྒྱལ། ཨ་ནི་ད་དང་པོ་ཆུང་ཆུང་ཞིག་མ་གཏོགས་མི་འདུག་བ་ད། ཡིན་ནའི་ད་ཐུགས་སྙིང་སྟོབས་དང་ཅིག་བོད་གངས་ཅན་གྱི་ལྗོངས་ལ་དམིགས་བསལ་གྱི་ཐུགས་ཁུར་བསྐྱེད་ནས། ཆོས་རྒྱལ་མེས་དབོན་ཚོའི་སྐབས་ནས་ཅིག་ཞེ་པོ་ཅིག་ད་སངས་རྒྱས་ཀྱི་བསྟན་པ་པའི་སྐུ་ལས་ཞེ་པོ་བསྐྱོན་ནས་བཙུགས་བཞག་པ་དེ་དེ་ཨ་ནི་ད་གང་དྲག་ཅི་དྲག་རུ་དགོངས་བྱས། ཞེ་སོགས་ཡིན་ན་ཁོ་རང་གི་ནུས་པ་ལ་དཔག་པ་ཅིག་གིས་ད་ཅིག་འབད་རྩོལ་གང་ཡོང་གནང་བྱས་ཨ་ནི་མཐའ་མར་དེ་ཨ་ནི། ལྷ་བླ་མ་ཡེ་ཤེས་ཞེས་ཨ་ནི་གསེར་སྒྲུབ་པ་པས་ཨ་ནི་གར་ལོག་རྒྱལ་པོའི་འཇུས་རེད་པ་ད། ཆོས་རྒྱལ་མེས་དབོན་རྣམ་གསུམ་ཁ་ཐུག་ཕྱིན་པ་ཡིན་ད་གར་ལོག་རྒྱལ་པོ་ཐལ་བའི་རྡུལ་བཞིན་དུ་བརླག་གི་རེད། ཨ་ནི་དེ་དུས་བོད་ཆུང་ཆུང་ཞིག་ཆགས་ཚར་བ་ད་ག་གེ་མི་མེད་ཞིག་ཆགས་ཚར་བ་ད་མི་འདུག་བ། སྐྱབས་སེ། ལྷ་བཙུན་བྱང་ཆུབ་འོད། ཨ་ནི་གསེར་སྒྲུབ་བྱས། ཨ་ནི་གསེར་ག་རོ་ཅིག་བསྣམས་བྱས། ཨ་ནི་གར་ལོག་རྒྱལ་པོའི་རྩར་ཡར་ཕེབས་ནས། ཨ་ནི་ཁོ་རང་གི་ད་མི་གཅེན་པོ། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ད་བློན་ར་ནང་བཞུགས་ས་ནས། ཨ་ནི་ཞུ་གར་ཕེབས། ཨ་ནི་ལྷ་བླ་མ་ཡེ་ཤེས་འོད་བཙོན་ཁང་ལ་ཡོད་ས་ནས་དེ་མཇལ་ཁ་ཕེབས་བྱས། དེ་ནམ་རྒྱུན་ནམ་རྒྱུན་ང་ཚོ་ལོ་རྒྱུས་ནང་དེ་ཐོན་གྱི་འདུག་བ། དེ་སེམས་སྐྱོ་པོ་ཞིག་སོང་བ། ལྷ་བླ་མ་ཡེ་ཤེས་འོད་ད་བཙོན་ལ་བཞུགས་བྱས། རང་བཞིན་དགུང་ལོ་ཡར་བགྲེས་ཨ་ནི་སྐུ་གཟུགས་སྐྱོ་པོ་ཞེ་པོ་བྱས། དེ་འདྲ་ཅིག་ཨ་ནི་མཇལ་བྱས། ད་ངས་ཨ་ནི་དེ་ལྷ་བཙུན་གྱིས་ནི་བྱང་ཆུབ་འོད་ཀྱིས་ད་ཁྱེད་རང་ཨ་ནི་དེ། ག་ཚོད་ལ་གི་ད་ངས་གསེར་སྤྲད་ནས་ཨ་ནི་གསེར་གྱི་ ལུས་པོ་སྤྲད་ནས་ཁྱེད་རང་ནི་གློད་ཡག་ཐབས་ཤེས་བྱེད་ཀྱི་ཡིན་ད། ད་འདུག་ཟེར་བྱས། དེའི་བར་ལ་ནི་ཁྱེད་རང་པའི་སྙིང་པོ་ཅིག་བྲང་འོག་ཏུ་བཅུག་ནས། སྙིང་པོ་ཅིག་བྲང་འོག་ཏུ་བཅུག་ནས། མི་བཟོད། ཐག་ཉེ་དྲགས་ན་ཡང་ངས་སོ་རྒྱག་གི་ཡིན་ད། སེམས་སྐྱོ་བོ་བྱུང་བ། སྙིང་པོ་ཅིག་བྲང་འོག་ལ་བཅུག་ནས་ད་ཐུགས་སུ་རྟོགས་པས། ཐུགས་རིག་པ་རུ་བསྒྲིམས་ནས་སེམས་ཤུགས་མ་ཆག་ཅིག་ཞུ་རོགས་གནང་ཟེར་ཞུས་ཡིན་པ་རེད། ངས་ད་སྲས་ཁྱེད་རང་གི་སྐུ་ལུས་དང་མཉམ་པ་ཅིག་བྱུང་ཚར་སོང་། ད་དབུ་ཚུར་བཞག་ད་མ་ཉེས་པ་ཅིག་བསྡད་ཡོད། ག་ལོག་རྒྱལ་བའི་སྐུ་གཟུགས་ཆ་ཚང་གི་ཨ་ཐུག་ད་དེ་ཇི་སྲིད་སོགས་ལ་དེ་ལོག་ཅིག་དགོས་རེད་ཟེར་ཟེར་གྱི་འདུག་ད་ངས་དབུའི་ཚོད་ཅིག་ཡང་ད་ལོག་མ་སོང་། ད་ངས་དེ་མྱུར་དུ་སྒྲུབ་བྱས་ཡིན། ཁྱེད་རང་བསླུ་ག་ཡོང་གི་ཡིན་ཟེར་ཞུས་པ་རེད། ཁྱོད་ནི་ང་བསླུ་ཡག་གི་བསམ་བློ་བཏང་མི་དགོས། ད་ང་ལོ་ཡི་རྒས་ཚར་རེད། ད་ག་ད་དེ་ནི་ག་ད་ཚེ་རིང་པོ་དེ་ཡང་ཡོད་མ་རེད། ད་ནི་ཚེ་རབས་ནས་ཚེ་རབས། འཆི་བ་ནི་ཁོ་སྐྱེ་རྒ་ན་འཆི་ཟེར་ཡ་དེ་ཁོ་འབྲལ་དུ་མེད་པ་ཞིག་རེད། འཆི་བའི་སྡུག་བསྔལ་ག་དུས་ཡིན་ནའི་གཡོལ་དུ་མེད་པ་རེད། ཨ་ནི་ཆོས་ཀྱི་ཆེད་དུ་ནི་འཆི་བ་ཟེར་མཁན་དེ་དོན་དང་ལྡན་པ་རེད། ཨ་ནི་ངས་ཨ་ནི་བོད་དམངས་ཀྱི་ཆེད་དུ་ནི་ཇོ་བོ་རྗེ་ཨ་ནི་གདན་འདྲེན་ཞུ་ཡག་གི་དོན་དག་ལ་ཡ་ད་ངས་ཨ་ནི་སྲོག་བྱིན་པ་ཡིན་ན་ང་དོན་དང་ལྡན་པ་རེད། དེ་ལ་སེམས་ཁྲལ་ཁྱོན་ནས་མ་བྱེད་ཟེར་ནས་དེ་འདྲ་བྱས། ཁོ་བཙོན་ཁང་ནང་ནས་དེ་གསུངས་འདུག་ཨ། ལྷ་བླ་མ་བྱང་ཆུབ་འོད་ཨ་ནི་ཞེ་པོ་ཅིག་ད་ཐུགས་སྐོམ་ཆེ་རེད་ལ། དེ་འདྲའི་ཅིག་གི་ད་སྐུ་ངལ་དེ་འདྲ་ཅིག་འོག་ལ་ཡ་ཨ་ནི་བོད་ཀྱི་ནི་བསྟན་པ་དང་ཨ་ནི་འགྲོ་བའི་དོན་དག་ལ་ཡ་ཐུགས་ཁུར་དེ་འདྲ་ཞིག་བསྐྱེད་བསྡད་པ་དེ་ནི་གཟིགས་དུས་ཙ་ནི་ཞེ་པོ་ཅིག་ཨ་ནི་ཐུགས་ཨ་ནི་རྗེས་སུ་ཡི་རང་བ་དང་ཐུགས་སྐྱོ་བ་དང་ཨ་ནི་མང་པོ་ཅིག་ད་བྱུང་ནས་ཞེ་པོ་ཅིག་བྱུང་བ་རེད་ད། དེ་ནས་རེད། ཨ་ནི་བཞུགས་སྒར་དང་ནག་ཚོ་དང་ཁོ་རང་ཚོ་རེད། ཨ་ནི་ད་ཇོ་བོ་རྗེ་གདན་འདྲེན་ཞུ་བར་ཕེབས་རོགས་གནང་གསུངས་དུས་ཙ་ནས་གཞུང་གིས་གཞུང་གིས་ལབ་ཀྱི་གསུངས་དུས་ཙ་ནས་ཨ་ནི་ནག་ཚོ་བློ་བཟང་དབང་སོགས་དེ་ཚོ་གྲས་ཀྱིས་ད་ཁྱོན་ནས་ཨ་ནི་དབྱིན་ཇི་སྐད་ཅིག་ཏུ་མ་སོང་ནས་ནོ་ཟེར་ནས་ཁྱོན་ནས་ཞུ་མ་ནུས་པ་བྱས་བྱས། ལགས་སོ་ད་ག་རང་ཞུ་གི་ཡིན་ཟེར་ནས་ཨ་ནི་མུ་སུ་མུ་སུ་ཆགས་པ་རེད། བྱས་དེ་དུས་རྒྱ་གར་ལ་འགྲོ་ཡ་ཁག་པོ་འདུག་ག་ཁག་པོ་ཞེ་པོ་ཅིག་འདུག་ག་དེ་འདྲ་རེད། ད་དེ་ཚོ་གྲས་དེ་དཔེ་རེད་ཤག་དེ་མ་བྱས། ཨ་ནི་ཇོ་བོ་རྗེ་བཞུགས་སྒོ་དེའི་ལོ་རྒྱུས་རུ་སྙན་སང་ཨོ་ཨ་ནི་དེ་ཡེ་ཤེས་འོད་ཀྱིས་ཨ་ནི་ད་ཇོ་བོ་བོད་ལ་གདན་འདྲེན་ཞུ་རྒྱུ་རེད་ཅེས། ཨ་ནི་ཇོ་བོ་རྗེ་གི་སྙན་ལ་ཡ་ཨ་ནི་ངའི་ལོ་རྒྱུས་དེ་དེ་ཞུ་རོགས་གྱིས། ད་ང་འགྱོད་པ་ཁྱོན་ནས་མེད་ཟེར་ནས་འདུག་བྱུང་བ་རེད། ཨ་ནི་བཞུགས་སྒོ་ཨ་ནི་ཇོ་བོ་རྗེ་བོད་ལ་ཡ་གདན་ཞུ་གནང་དེ་ཟེར། ཇོ་བོ་རྗེ་ཕྲན་བུ་ཡང་སྐུ་ན་དགུང་ལོ་ཡང་ཡབ་ཅིག་ད་ཕེབས་བཞུགས་ཡོད་རེད། རེད་དེ་ཡིན་ནའི་ད་ཁྱེད་བོད་ཀྱི་རྒྱལ་པོ་དེ་བྱང་ཆུབ་སེམས་དཔའ་རེད་ཤག་བྱང་ཆུབ་སེམས་དཔའི་བཀའ་བཅག་ན་ཡོང་གི་མ་རེད་ཟེར་ནས་འོ་དེ་འདྲ་གསུངས་པ་རེད། ཨ་ནི་ཕྱོགས་གཅིག་ནས་ཇོ་བོ་རྗེ་མི་ཐུགས་དམ་ཨ་ནི་ཐུགས་དམ་ལྷག་པའི་ལྷ་མང་པོ་ཡོད་པའི་ནང་ནས་ད་རྗེ་བཙུན་སྒྲོལ་མ་གཙོ་བོ་ཅིག་ཡིན་པ་རེད། སྒྲོལ་མས་ཨ་ནི་ཁྱེད་རང་ཨ་ནི་བོད་ལ་ཕེབས་པ་ཡིན་ན་ཨ་ནི་ཅིག་ག་ད་ཅིག་སྐུ་ཚེ་ད་ཕྲན་བུ་ཕྲན་བུ་ད་འགྱུར་བ་རུ་ཡོང་སྲིད་ཀྱི་རེད། དེ་ཡིན་ནའི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཡོང་གི་རེད། ལྷག་པར་ཨ་ནི་ཨུ་པ་སི་ཀ་དགེ་བསྙེན་ཅིག་ལ་ཨ་ནི་ཅིག་ཡིན་ན་ད་ཁྱེད་རང་གི་སློབ་མ་པའི་གཙོ་བོ་བྱས་བྱས་ད་ག་ད་བསྟན་པའི་བྱ་བ་རྒྱ་ཆེན་པོ་ཡོང་ས་རེད་ཟེར་ནས་འོ་ད་འདུག་ད་ལུང་བསྟན་བྱུང་བ་ནང་བཞིན་ད་ག་ད་ཨ་ནི་བོད་ལ་ཡར་ཕེབས་མགྱོགས་སུ་བྱས། ཨོ་དེ་འདྲ་ཅིག་རེད། ཨོ་ཨ་ནི་ཡི་གེ་ཐུགས་གླིང་ལ་ཡང་ཨ་ནི་ལྷ་བཙུན་གྱིས་ཨ་ནི་ཆོས་པའི་ཟབ་ཟབ་མོ་དང་རྒྱ་ཆེ་ཆེན་མོ་དེ་འདྲའི་གི་ལམ་སང་གྲོལ་ལ་གི་མི་འདུག་ད་ངས་ལ་བོད་སྤྱི་ལ་ཕན་པའི་ཆོས་གསུང་རོགས་གནང་ཟེར་ནས་ཨ་ནི་ལམ་སྒྲོན་གསུངས་ཡིན་པ་རེད། འོ་ད་བྱང་ཆུབ་ལམ་གྱི་སྒྲོན་མ་འདི་ལམ་རིམ་ཐམས་ཅད་ཀྱི་ཕྱི་མོའི་གཞུང་རུ་དེ་གཞུང་ཕྱི་མོ་རུ་ཆགས་ཡོད་པ་རེད། རྩ་བ་ད་བཀའ་འགྱུར་བསྟན་འགྱུར་གྱི་དོན་དག་ཏུ་བསྡུས་བཞག་པ་ཅིག་རེད། ལྷག་པར་དུ་ཡང་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་རྒྱན་པོ་ཅིག་ཚུར་བསྡུས་བཞག་པ་ཅིག་རེད། རེད་དེ་ཡིན་ནའི་ཁོ་སྐྱེས་བུ་གསུམ་གྱི་ཡ་ད་ལམ་ལ་མར་བསྒྲིགས་ནས་བསྒྲིགས་ནས་འདུག་ཟེར་ནས་བསྒྲིགས་བཞག་དུས་ཙམ་ནས་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ་ཅིག་ད་ག་ནང་བཞིན་གྱི་ཨ་ནི། བློ་རིམ་གྱིས་ད་སྦྱང་ཡག་ཡོད་བསྡད་པ་ཅིག་འདུག་ཙང་ནས་ཁོའི་གོ་རིམ་མ་འཆོལ་བ་བྱས་ནས་ད་བརྟན་ཐོག་ཅིག་ལ་ཉམས་ལེན་བྱེད་ཐུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཡང་ཁོ་དམིགས་བསལ་གྱི་ད་དགོས་ཆེད་ཅིག་འདུག་ག་ལམ་རིམ་ཟེར་ཡག་དེ་ལམ་གྱི་རིམ་པ་རྣམ་མཁྱེན་གྱི་ས་ལ་བགྲོད་ཡག་གི་ནི་ འོ་ད་ལམ་ཡོངས་སུ་རྫོགས་པ་ཅིག་ཨ་ནི་སྟན་ཐོག་གཅིག་ལ་བཞག་གོ་རིམ་མ་འཆོལ་བ་བྱས་ནས་མཐར་ཆགས་སུ་ཉམས་ལེན་བྱེད་ཆོག་པ་ཅིག་དེ་འདྲ་ཡིན་པ་རེད། ད་འདི་ག་ཆོས་ལ་ཡིད་ཆེས་ཡོད་པ། ཆོས་ཀྱི་གནད་དོན་ཤེས་བཞག་ནས། གཙོ་ཆེ་ཤོས་ཕར་ཕྱིན་གྱི་གཞུང་ལ་སྦྱངས་ནས། ཨ་ནི་ས་ལམ་གྱི་ལམ་དེ་ཡོད་དེ། མདོར་ན་ཨ་ནི་ཤེས་རབ་སྙིང་པོའི་སྙིང་པོ་དེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བ་དེ། ཨ་ནི་འགྲོ་སྟངས་དེ་ཡོད་དེ། རོབ་ཅིག་བློ་ལ་ཡོད་དེ་ངས། ཨ་ནི་ཕྱིན་དྲུག་གི་ད་ཉམས་ལེན་གྱི་ཐོག་ནས་འདི་འགྲོ་སྟངས་དེ་གི་རོ་ཅིག་བློ་ལ་ཡང་ཡོད་དེ་ནི་ཅིག་ལ། ཨ་ནི་ལམ་རིམ་འདི་གི་ཚུར་རྡོག་ལ་འདྲེན་ནས་ཉམས་ལེན་བྱ་ཅེས་གསུངས་བསྡད་ཀྱི་ཡོད་རེད། འོ་ད་དེའི་ཡང་གཞུང་གི་སྤྱིའི་གོ་བ་རུ་ཆ་ཚང་ཞིག་མེད་པ་ཡིན་ན་ལམ་རིམ་གཅིག་པོའི་ཐོག་ནས་ནུས་པ་ཐོན་ཐུབ་ཡག་ད་ཁག་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ངས་ནམ་རྒྱུན་ད་ལམ་རིམ་ཆེན་མོ་འདི། ད་དེ་རིང་འདི་ལམ་རིམ་ཆེན་མོ་ད་སྟོན་དགོས་སྟོན་ཡག་མ་ངས་མ་ནས་ཚར་ཚར་རེད་དེ། ང་རེ་དེ་ང་གདན་འདྲེན་ཞུས་ཡོད། ང་དེ་ལྷ་སར་ཡོད་པའི་ཁ་ཐུག་ནས་ལོ་གཅིག་རེད། གཙང་གི་དགོན་པ་གཅིག་གིས་བརྟན་བཞུགས་ཤིག་ཕུལ། བརྟན་བཞུགས་ཕུལ་བའི་ཁ་ཐུག་ལ་ཡ་ཨ་ནི་དཔེ་ཆ་དེ་བསྒྲགས་སོང་། གཙང་པ་གཅིག་གིས་ལམ་རིམ་ཆེན་མོ་ཞིག་འོ་ད་ནུབ་གླིང་ནས་བོད་ཡིན་དུས་ཙང་ནས་ལམ་རིམ་ཆེན་མོ་དེ་མཉམ་དུ་འཁྱེར་ཡོད། བྱས་བྱས། འོ་ད་དཔེ་ཆ་དེ་ག་རྩ་ཆེན་པོ་ཞིག་བརྩི་གི་ཡོད། ད་ལྟ་དེ་རིང་འདིར་ལམ་རིམ་ཆེན་མོ་སྔོན་མ་ནས་བཏོན་ཚར་བྱས། དེ་རིང་ཡོང་བ་དེ་ནས་དེ་སྒྲིག་བྱ་ཞིག་འདུག་ཟེར་གྱི་རེད་བ། ཨེ་ནི། ལམ་རིམ་ཆེན་མོ་ལྷག་མཐོང་ཆེན་མོ་མར་གསུངས་ཡོང་དུས་ཙང་ནས་གཞི་ནས་ཅིག་ལྗིད་ཁོག་སླེབས་ཡོང་གི་འདུག་བ། རེད་བ། འོ་དེ་འདྲ་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ལམ་རིམ་བཤད་དགོས་བྱུང་ན་སྔོན་ལ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་ལྡན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཞེས། མགོན་པོ་ཀླུ་སྒྲུབ་རྩ་བ་ཤེས་རབ་ནང་གསུངས་བཞག་དེ་འདྲ་འདུག་བ། སངས་རྒྱས་ཀྱིས་ཆོས་གསུངས་པའི་ཁ་ཐུག་ལ་ནི་ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་ཕྱིར་ཞིག་གྱུར་མིན་ཕྱིར་ཁྱོད་ལ་མེད་ཅེས་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་སྒོམ་རིམ་ནང་ལ་གསུངས་བཞག་སྟེ། སངས་རྒྱས་ཀྱི་བཀའ་ཐམས་ཅད་ལོ་དེ་ཁོ་ན་ཉིད་ལ་ནི་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་ཕབ་པ་བྱས་ནས། སངས་རྒྱས་ཀྱི་ཆོས་ཚུལ་ཚང་མ་ལོ་དེ་ཁོ་ན་ཉིད་དང་འབྲེལ་ནས་ཡོད་པ་ཅིག་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་སྔོན་ལ་ངོ་སྤྲོད་བྱ་ཅིག་བྱས་པ་ཡིན་ན། སྔོན་དང་པོ་ལྷག་མཐོང་ཆེན་མོ་བཤད་དགོས་རེད། སྔོན་དུ་བཤད་དེ་སྔོན་ལ་ལྷག་མཐོང་ཆེན་མོ་བཤད། གང་ལྟར་ཅིག་བདེན་གཉིས་ཀྱི་རྣམ་གཞག་དེ་གོ་བ་ཆགས་པ་ཞིག་བྱས། བདེན་གཉིས་ཀྱི་རྣམ་གཞག་ལ་གོ་བ་ཡག་པོ་ཆགས་སོང་ན། ཨེ་ནི་འགོག་བདེན་ཟེར་ཡ་དེ་ཡོང་སྲིད་པ་ཞིག་བློ་ལ་འཁོར་ཡོང་དུས། ཨེ་ནི་གཞི་ནས་བདེན་བཞི་དེ་མར་བཤད། ཨེ་ནི་ཆོས་དཀོན་མཆོག་ཡིད་ཆེས་ཡག་ཅིག་ཡོང་གི་རེད། དེ་ནས་ཨེ་ནི་གཞི་ནས་སྐྱབས་གསུམ་མར་བཤད་བྱས་འདུག་ཕྱིན་པ་ཡིན་ན། ཨེ་ནི་སངས་རྒྱས་པའི་ཆོས་དེ་དག་ཨེ་ནི་བུདྡྷཾ་སརණཾ་གཙྪཱ་མི། དྷམྨཾ་སརණཾ་གཙྪཱ་མི། སངྒྷཾ་སརණཾ་གཙྪཱ་མི་ཟེར་ཡ་དེ་ཨེ་ནི་ཁོ་བྲོ་བ་ཡོད་བསྡད་པའི་བཟོ་འདྲ་ཞིག་དང་། ཁོ་བོད་སྐད་ལྗིད་ཁོག་ཡོད་བསྡད་པ་ཞིག་ཆགས་ཀྱི་འདུག་བ། གཞན་འདི་མེད་ན་ཁག་པོ་ཞེ་དྲག་རེད་ཤག་ཅིག་སྔོན་གྱི་ལོ་རྒྱུས་འདི་ཏོག་ཏོག་བཤད། ཨེ་ནི་སྔོན་གྱི་བླ་མའི་རྣམ་ཐར་འདྲ་པོ་ཏོག་ཏོག་བཤད་ནི་ཡག་པོ་ད་ཞེ་དྲག་རེད་དེ། ད་ག་ཚིག་གཅིག་སེམས་ལ་ཡག་པའི་སེམས་ཅིག་རྒྱུ་མཚན་དུ་བརྟག་དཔྱད་བྱེད་མཁན་ཡིན་པ་ཡིན་ན། གོ་རྒྱུ་དེ་ཡང་སེམས་ཏོག་ཙམ་ཁག་པོ་རེད། འོ་ད་དེ་ཉིད་ལ་བརྟེན་ནས་བདེན་བཞིའི་རྣམ་གཞག་དེ་མར་བཤད་པ་ཡིན་ན། ཨེ་ནི་འོ་ད་དེ་ད་མ་རེད་ཟེར་ཁྱོན་མི་འདུག་ག་ཟེར་ཅིག་ཆོས་ཁས་མི་ལེན་མཁན་ཞིག་ཡིན་ནའི་དེ་མ་ལབ་རང་ཆགས་ཞེ་པོ་ཞིག་འདུག་ག་དེ། འོ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་དེ། གཞི་ཡི་གནས་ཚུལ་བདེན་གཉིས་ལེགས་རྟོགས་ཤིང་། བདེན་བཞིས་འཁོར་བ་འཇིག་པའི་ཚུལ་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས། འོ་ཁྲིད་ཡག་དེ་རྩ་བ་མངོན་རྟོགས་རྒྱན་གྱི་སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡག་གི། ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ་དང་། དེ་དང་ཞེས་གདམས་ངག་བཤད་པ་ཟེར་གྱི་གོ་རིམ་འདིར་བསམ་བློ་བཏང་ནས། དངོས་ཡོད་གནས་ཚུལ་འདི་རེད་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཚོས་བདེན་པ་དང་ཡང་དག་བདེན་གསུངས་བཞག་འདི་རེད་འདུག་བ། འོ་དེ་འདྲ་རེད། དེ་བ་ད་ཁྱེད་རང་ཚང་མ་ལ་ངས་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད་ལ། ད་དཔེ་ཆ་དང་པོ་མར་ཁྲིད་ཀྱི་ཁ་ཐུག་ནས་དེ་དགོངས་པ་བཅངས་ནས། དབུ་མ་ལ་མ་སླེབས་བར་དུ་བདེན་གཉིས་སྐོར་ཅིག་མེད་པ་བྱས་ཡོད་པ་ཞིག་འདུག་དེ་གི་ཁ་ཐུག་ཕར་ཕྱིན་ཐེག་པའི་ཁ་ཐུག་རེད་དེ་ལེགས་པར་དེ་ཏོག་ཙམ་བོད་ཀྱི་སྤྲོས་ཏེ་བཤད་པ་ལ་ཏོག་ཙམ་བྱས་བྱས་བོད་ཀྱི་བ། ཅེས་བསྡུས་ར་བལྟས་ནས། ཨོ་ང་ཚོ་བོད་ཀྱི་ཅིག་དཔེ་ཆ་ལྟ་སྟངས་དང་གུང་སྒྲིག་ཤེས་པ་དེ་ཡག་པོ་ཞེ་པོ་རེད་ཤག་ཁ་དོག་དཀར་དམར་ནས་བཟུང་ཅིག་སྔོན་ལ་ཕྲུ་གུ་ཆུང་ཆུང་ལས་སླ་པོ་ཅིག་ལབ་ཡག་ཅིག་དེ་ནས་བཟུང་ག་ལེ་ག་ལེ་ག་ལེ་བྱས་ནས་ཡང་ཁྲིད་ཡག་ཨོ་ཧ་ལས་པ་རེད་འདུག་བ། དེང་སང་དེ་བ་མི་སློབ་གྲྭ་ཚོས་ཅིག་སློབ་དེབ་ སྤུ་གུ་ཆུང་ཆུང་ལབ་ཡ་ཅིག་དེ་ནས་ཡང་ཡང་ཁོ་རྒྱས་རྒྱས་ཟབ་ཟབ་བཏང་བསྡད་པ་ནང་བཞིན་ཅིག་ཕལ་ཆེར་བྱུང་ཤག་ཞེ་དྲག་ཡག་པོ་རེད་ཤག་འོ་ད་ག་ད་ག་ཡིན་ནའི་མིན་ནའི་ངས་ད་ཅིག་བསྟན་པ་སྤྱིའི་རྣམ་གཞག་གོ་བརྡ་སྤྲད་ནས་གོ་བ་ཆགས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་གསུངས་པ། གཞན་དེ་དཔེ་ཆ་ག་རུ་བལྟས། དཔེ་ཆ་བལྟས་ནས་དགེ་བཤེས་ཀྱི་མིང་རུ་བཞག་བྱས། ཨ་ནི་དམིགས་ཡུལ་རུ་ཁོ་ཐར་པ་སྒྲུབ་ཡག་བཟོ་རུ་དེ་ཨ་མི་རི་ཀ་འགྲོ་ཡག་བཟོ་རུ་དེ་བ་ཕར་ཚུར་ཅིག་ཨ་ནི་ཅིག་ས་ནས་ཅིག་ཡུ་རོ་དང་ཌོ་ལར་དོན་དུ་གཉེར་ཡག་བཟོ་དེ་ཆགས་ཆགས་ཀྱི་འདུག་བ། ད་དོན་གྱི་ཟབ་མོའི་གནས་ཚུལ་ལ་ད་དེ་འདྲ་ཡིན་དུས་བོད་ལ་ཡིན་ནའི་ད་ལྟ་བོད་ཀྱི་ནང་ནས་དེང་སང་རྒྱ་ནག་ནང་མ་ཅིག་བོད་ཀྱི་བླ་མ་ཆེན་པོ་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་དེ་འདྲ། ཨ་ནི་ངོ་ཐོག་རུ་དེ་ཨ་ནི་སྐྱེ་དམན་དང་པད་ཤག་དགོས་ཀྱི་རེད་ཟེར་གྱི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས་ད་བླ་མ་རྫུན་མ། རྒྱ་སྐད་ནང་དུ་假བླ་མ་ཟེར་མང་པོ་ཐོན་ཡོང་གི་འདུག་བ། བླ་མ་རྫུན་མ། འོ་དེ་ཚོའི་གྲས་དེ་སློབ་མ་ཡི་རྒྱབ་ལྗོངས། སློབ་མས་རྒྱབ་སྐྱེལ་གྱི་ཡོད་རེད། སློབ་མ་ཅིག་བདེན་བཞིའི་རྣམ་གཞག་དང་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཤེས་པ་བྱུང་ན་ཡང་བླ་མ་ལ་ཡང་བཀའ་འདྲི་ཞུས་བྱས། ཨ་ནི་བླ་མ་དེས་དེ་ཚོའི་རྣམ་གཞག་དེ་དེ་གཞུང་ཆེན་མོའི་ཁོག་བསྒྲིགས་ནས་བཤད་ཐུབ་མཁན་ཞིག་འདུག་ན། ཨ་ནི་དངོས་གནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཟེར་ཆགས་ཀྱི་ཡོད་རེད། གཞན་གྱིས་སྔགས་བགྲང་ཡག་རེད་ཅིག་དང་ལྷ་སྒོམ་ཡག་ཅིག་མ་གཏོགས་ཤེས་ཀྱི་མི་འདུག་ན། ཨ་ནི་ལུང་གིས་ཕྱུག་པ་དེ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། རྗེ་རིན་པོ་ཆེ་གི་སྤྱོད་ཡུལ་ཆེན་མོའི་ནང་ནས་ཡང་བཤེས་གཉེན་བསྟེན་ཚུལ་མགོ་ད་ག་སྔོན་ལ་དེ་གསུང་གི་འདུག་བ། ནམ་སང་ཆོས་ཀྱི་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཟེར་དེ་མ་གསུངས་པ། དེ་མགོ་དེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ་ཞེས་གསུངས་འདུག་བ། ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱས་ནས་ག་གེ་ཅིག་ཆོས་ཀྱི་གནས་ཚུལ་རྒྱུས་མེད་པ། བླ་མའི་རྒྱབ་ལྗོངས་ལ་ངོ་ཡི་མ་ཤེས་པ་ཅིག་གིས་རང་དང་ཧ་པ་ཧོ་པ་ཞིག་མ་བྱེད་ཟེར་ནས་ཆོས་རྗེ་ས་པཎ་གྱིས་ད་གསུངས་འདུག་རྟ་དང་ནོར་བུ་ལ་སོགས་པ་ཅུང་ཟད་ཙམ་ཞིག་ཉོ་ཚོང་ལའང་ཀུན་ལ་འདྲི་ཞིང་ཁ་ནང་ཅིག་སྤྱོད་པར་སྤྱོད་ཀྱི་རེད། ཨ་ནི། ཆོས་ཟེར་ཡ་དེ་དཔེ་འདི་ཕྱི་གཏན་གྱི་འདུན་མ་སྒྲུབ་ཡ་ཞིག་རེད་དེ། དེ་ནི་གང་འཕྲད་རྣམས་ལས་ལེན་པར་མཐོང་ཟེར་གྱི་གསུངས་འདུག་བ། འོ་དེ་འདྲ་ཡིན་དུས་གང་ལྟར་དཔེ་བླ་མ་མཚན་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ། ད་བླ་མ་ཟེར་མཁན་མི་འདུག་ཆོས་བཤད་མཁན་མཚན་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བླ་མ་ཟེར་ན་མཐོང་ཆེན་པོ་བྱས། ཨ་ནི་དགེ་བཤེས་དང་མཁན་པོ་ཟེར་ན་དེ་འདྲའི་རེ་བ་བཞག་བཞག་དེ་མ་ཤེས་པའི་རྟགས་རེད། རྗེས་ལུས་ཡིན་པའི་རྟགས་རེད། ད་ཆོས་དང་འཇིག་རྟེན་ག་རེ་ཐོག་ལ་ཡིན་ནའི་རྗེས་ལུས་འདི་ང་ཚོ་དོར་རྒྱུ་རེད་མ་གཏོགས་འདི་ང་ཚོ་སྔ་མའི་ལུགས་སྲོལ་ཡིན་ཟེར་བསྡད་ཡ་མེད་པ། ཨ་ནི་སྔ་ལམ་ཁོ་རང་བསྡད་པ་སོང་ན་ང་ཚོ་དུས་ད་ལྟ་བར་དུ་རང་གཅེས་འཛིན་དང་བདེན་འཛིན་གཉིས་ང་ཚོ་ཐུགས་དམ་མཐིལ་བསྡད་པ་རེད། ད་སྔ་ལམ་བཟུང་བསྡད་ན་ད་ག་རང་འདུག་བསྡད་རྒྱུ་རེད་ད། ད་སྔ་ལམ་ལ་མ་བསྡད་པ་བྱས་བྱས་ད་བདེན་འཛིན་ལ་གཉེན་པོ་བསྟེན། ཅིག་རང་གཅེས་འཛིན་ལ་གཉེན་པོ་བསྟེན་ནས་ད་འདུག་ཟེར་ནས་འགྱུར་བ་བཏང་ཡ་ཅིག་བྱེད་ཀྱི་ཡོད་རེད། འོ་ད་དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ཁོ་གང་ལྟར་ཅིག་མ་འདང་ཅིག་རྗེས་ལུས་བྱས་ནས་ཡོད་པ་དེ་ཡིན་ད་ང་ཚོ་སེལ་དགོས་ཡ་རེད། དེ་ཡིན་དུས་རྗེས་ལུས་ཀྱི་ས་ནས་ད་ཡར་ཐོན་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་རིང་ཁ་སང་སྤྱིར་བཏང་ང་ཚོ་ཆབ་སྲིད་སྐད་ཆ་ནང་ལ་ཡར་ཐོན་ཡར་ཐོན་ཟེར་བཤད་མ་དེ་རྒྱ་མི་གུང་ཁྲན་སྐད་ཆ་ཅིག་རེད། བྱས་ཙང་ད་ང་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ནའི་དེ་འདྲ་བོ་རུ་ཅིག་ད་ད་ལྟ་ང་ཚོ་སྔ་མོའི་འགྲོ་སྟངས་རུ་ཅིག་གཟུངས་སྔགས་རང་བགྲང་། ཨ་ནི་ལྷ་རང་སྒོམ། ཨ་ནི་ཕྱག་འཚལ་སྐོར་ཆོག་ད་ལས་དང་པོ་འདི་མ་གཏོགས་མ་ཐུབ་པ་ཅིག་ན་ནི་བྱས་ག་རེ་ཡོད་མ་རེད། ཐུབ་པ་ཅིག་ན་ཨུ་ཚུགས་བརྒྱབ་ནས་ཨ་ནི་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད་ཤག་འོ་ད་ལམ་རིམ་འགྲོ་སྟངས་འདུག་སེ་རེད། ད་ལམ་རིམ་གྱི་ཁྲིད་མ་གསུངས་ཡོང་དུས་ཙང་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ལམ་རིམ་གཞུང་པ་བ། ཨ་ནི་ལམ་རིམ་པ། ཨ་ནི་མན་ངག་པ་ཟེར་གསུམ་གསུངས་བྱས། ད་དེའི་དེ་གི་ད་ལྟ་ལམ་རིམ་གྱི་ཁྲིད་ཡིག་ལམ་རིམ་ཆེ་ཆུང་གཉིས་གཙོ་བོར་གྱུར་པའི་ད་ཁྲིད་ཡིག་ལམ་གྱི་ཁྲིད་ཆེན་བརྒྱད་ཟེར་བ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ངས་ད་ཁྲིད་རྒྱུན། ཁྲིད་ཡིག་མང་པོ་ཅིག་གིས་ད་ཁྲིད་རྒྱུན་ཐོབ་བསྡད་ཡོད་པའི་དུས་དེའི་ཆ་ཚང་ཅིག་ད་ལོ་རྒྱུས་ཅིག་ནས་འགོ་བཙུགས་བྱས་ད་འཕྲོ་མཐུད་རྒྱག་ཡ་རེད། ད་ཤོག་གུ་500་བསྡད་ཤག་ཉི་མ་10་ཡོད་རེད། ཉི་མ་10་ལ་ཤོག་གུ་500་ཚར་བྱེད་དགོས་རེད། ཕལ་ཆེར་ཚར་གི་རེད་བསམ་གི། དེ་རྗེས་ཐེངས་འདིའི་འཆད་པར་བྱ་བའི་ལམ་རིམ་ཁྲིད་ཆེན་18་ཀྱི་མཇུག་འཕྲོས་ཆོས་འབྲེལ་བཀའ་དྲིན་ཆེ་བ་བསྐྱངས་གནང་དབུ་འཛུགས་མཛད་པ་བཅས་དེ་རིང་གི་གནས་ཚུལ་ཞུས་ཚར་བ་ཡིན།